ཨོ་ཡ། ལགས་སོ། དགེ་བཤེས་ལགས་གཙོས་པའི་ཆོས་གྲོགས་ཚང་མ་ཨ་ནི་ཞོགས་པ་བདེ་ལེགས། ད་ད་རེས་ང་ཚོ་འདི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱོང་ཚུལ་སྒང་ནས་འགྲོ་གི་ར། ཨ་ནི་འདི་ལ་འདི་ནང་ནས་ཨ་ནི་རང་རྒྱུད་སྨིན་པར་བྱེད་པ་ལ་ཨ་ནི་ཕར་ཕྱིན་དྲུག་ལ་བསླབ་ཚུལ་གྱི་ནང་ནས་ད་ལྟ་ཕར་ཕྱིན་བཞི་སྔོན་ལ་འགྲོ་ཚར་ནས་ད་ལྔ་པ་བསམ་གཏན་སྒང་ལ་འགྲོ་བསྡད་ཤག་ཨ་ནི་དེ་ལ་ཡང་ཨ་ནི་བསམ་གཏན་དེ་ལ་ཡང་ས་བཅད་དྲུག་ལ་མར་བགོས་ཤག་ར། དྲུག་ནི་ཨ་ནི་ལྔ་གང་གི་ལྔ་དེ་འགྲོ་ནས་ད་ད་ལྟ་དྲུག་པ། དེ་ལས་ཞི་གནས་དངོས་གྲུབ་ཚུལ་དེ་སྒང་ལ་འགྲོ་བསྡད་ར། ད་ཞི་གནས་དེ་དངོས་གྲུབ་ཚུལ་དེ་ག་འདྲ་ཟེར་རེད་ལབ་ན། ཨ་ནི་དང་ད་དུང་སྔོན་ལ་གང་བདེ་བ་གསུངས་ཚར་ར། ད་ཁ་སང་ནས་བདེ་བ་དེ་སེམས་གནས་དགུ་དེ་ཨ་ནི་རིམ་པས་ཡར་གྲུབ་ནས་ཨ་ནི་དེ་བྱས་ད་རིམ་པས་ཡར་གྲུབ་ར། ད་སེམས་གནས་དང་པོ་གཉིས་པ་གསུམ་པ་ལ་ནི་དགུ་པ་དེ་སླེབས་ར། ཨ་ནི་དེ་ལུས་ཤིན་སྦྱངས་ཀྱི་ཨ་ནི་བདེ་བ་ཐོབ་དགོས་རེད་ཟེར། ཨ་ནི་འདི་དུས་ག་ལ་ཨ་ནི་འདི་ཉེར་བསྡོགས་ཉེར་བསྡོགས་ལབ་འདི་ལབ་ཡོད་ས་རེད། ཉེར་བསྡོགས། འདི་ལ་ཉེར་བསྡོགས་ལབ་ཡོད་ས་རེད་ར། ཨ་ནི་ཉེར་བསྡོགས་ཡ་ལབ་ཡོད་རེད་ས་ར། ཨ་ནི་བསམ་གཏན་དང་པོ་ཡ་ལབ་ཡོད་ལ་སོ། ཨ་ནི་ཞི་གནས་ཡ་ལབ་ཡོད་རེད་ས་གསུངས་སོང་། ཨ་ནི་ཉེར་བསྡོགས་ལབ་ཡ་དེ་ཉེར་བསྡོགས་ལབ་ཡ་དེ་ད་ཡིན་རེད་ས། སེམས་གནས་དང་པོ་གཉིས་པ་ནས་ཡར་ཡར་ཡར་འགྲོ་ར། ཉེ་རུ་ཉེ་རུ་ཉེ་རུ་འགྲོ། ཨ་ནི་ཡ་ད་ཐག་པ་འདྲ་བོ་འདྲ་ས་ལ་མང་པོ་འཁྱེར་བསྡད་ན་ཨེ་འདྲ་ཡར་ཡར་ལྡོག་གི་ར། ཡར་ལྡོག་གི་འགྲོ། ཨ་ནི་ཡར་ཡར་ཡར་ལྡོག་ནས་ཨ་ནི་ཡར་དགུ་པ་དེ་སླེབས་ར། ཨ་ནི་དགུ་པ་གི་དགུ་པ་དེ་སླེབས་ཚར་ནས་ཨ་ནི་འདི་རྗེས་ལ་ཨ་ནི་འོ་དེ་སླེབས་ཀྱི་ཡོད་ས་རེད། ཉེར་བསྡོགས་ལབ་ཡ་དེ། ད་འདི་བསམ་གཏན་དང་པོ་ལབ་ན་ཡང་ཞི་གནས་ལབ་ན་འོ་འདི་སླེབས་ཡོད་ས་རེད། ཨ་ནི་འདི་ལ་ཡང་ཉེར་བསྡོགས་མི་ལྕོགས་མེད་ལབ་ཡི་རེད་ལགས་སོ། མི་ལྕོགས་ལ་ཆ་ད་ཆ་ན་ཆོག་མི་ལྕོགས་མེད། འདི་གང་ཅི་ལབ་ན་ཨ་ནི་རྒྱུ་མཚན་དེ་ག་རེ་རེད་ལབ་ན་ར། ད་དཔེར་ན་ཆ་བཞག་ན་ཨ་ནི་རྒྱ་ཅོག་ཨེ་འདྲ་ཡོད་ར། མཁྲེགས་པོ་ཨེ་འདྲ་ཆེན་པོ་ཅིག་ཡོད་པ་ཆ་བཞག་ར། འདི་སྒང་ལ་ཅ་ལག་ག་ཚོད་བཞག་ན་ཨ་ནི་རྒྱ་ཅོག་འདི་གི་གཅོལ་གི་ར། ཁོ་མ་འདི་བས་དང་ཨེ་འདྲ་ཡོད་མ་ར། ཁོ་མཁྲེགས་པོ་ཡོད་ར། འདི་འདྲ་བོ་རེད་ས། ཨ་ནི་འོ་དེ་ལ་སླེབས་ར། ཨ་ནི་འོ་དེ་ལ་སླེབས་ར། ཨ་ནི་ད་ང་ཚོ་འཇིག་རྟེན་པ་ཡིན་ན་རེད། འཇིག་རྟེན་ལས་འདས་པ་འཕགས་པ་རྣམ་པ་ཡིན་ན་རེད། ང་ཚོ་སུ་སུ་ཡིན་ན་རེད། འདི་སྒང་དེ་ལ་སླེབས་ར། ཨ་ནི་ང་ཚོ་སྒོམ་ག་རེ་རྒྱག་ན་རྒྱག་ཐུབ་ལ་སོ། སྟོང་ཉིད་སྒོམ་ན་ཡང་བྱང་ཆུབ་སེམས་སྒོམ་ན་ཡང་ཨ་ནི་བདག་མེད་སྒོམ་ན་ཡང་ར། ང་ཚོ་འཇིག་རྟེན་པ་ང་རང་ཚོ་འདྲ་བོ་དེ་ཚོ་ཡང་ཨ་ནི་ཡང་འཕགས་པ་རྣམས་ཀྱི་ད་ཡང་ཁོང་ཚོ་གི་ལམ་ཡོད་ར། ད་ལྟ་དེ་འཕགས་པ་རྣམས་དེ་ཚོ་གི་ཡང་ཨ་ནི་དེ་ལ་བརྟེན་ནས་ཨ་ནི་སྒོམ་ཐུབ་ཀྱི་ཡོད་རེད་ཟེར། ད་ཁོ་རང་ཚོ་འཕགས་པ་རྣམས་དེ་ཚོ་སྒོམ་ཡོད་ར། ལམ་ད་ལྟ་ལམ་ལྔ་སྒོམ་ཡོད་ར། འོ་དེ་ཚོ་ཚོགས་ལམ་དང་སྦྱོར་ལམ་དང་དེ་ཚོ་དེ་འདི་སྒང་ནས་མ་ཨ་ནི་མ་འགྲོ་དགོས་རེད་གསུངས་ས། ཨ་ནི་འདི་འདྲ་ཡིན་ཙང་ཨ་ནི་འདི་ལ་འདི་ལ་ས། རྟོགས་པ་མང་པོ་ཨ་ནི་ཐོབ་པ་ལ་ཨ་ནི་མེད་ཐབས་མེད་པའི་ལམ་ཡིན་པས་མི་ལྕོགས་མེད་ཟེར་ས། ད་དེ་ལ་མི་ལྕོགས་མེད་ལབ་པའི་གི་དོན་དག་དེ་འོ་དེ་རེད་ས། འདི་མེད་ན་ཨ་ནི་ད་ག་རེ་ཡིན་ན་སྒོམ་ཐུབ་ཀྱི་ཡོད་མ་རེད་ས། ད་གལ་སྲིད་འདི་བར་དུ་སླེབས་ན་ཨ་ནི་ང་ཚོ་སྒོམ་ཆུ་ཚོད་4་5་ག་ཚོད་སྒོམ་ན་ཡང་སྒོམ་ཐུབ་ཀྱི་ཡོད་རེད་ས། ད་ག་རེ་སྒང་ལ་སྒོམ་ན་ཡང་སོ་སོ། འོ་དེ་བྱས་ནས་ཨ་ནི་འདི་གི་མང་པོ་ལྕོག་གི་ཡོད་ར། འདི་ང་ཚོ་མི་གཅིག་ལ་ཡིན་ན་ལས་ཀ་མང་པོ་བསྐུར་ར། ཁྱོད་ལྕོག་གི་འདུག་ཡ་ལབ་ཡ་ཅིག་ད་འདི་ཡིན་ས་རེད། མཚམས་མཚམས་ཡང་མང་དྲགས་ནས་ང་ལྕོག་གི་མི་འདུག་ཁྱོད་བྱེད་རོགས་བྱེད་ད་ལབ་ཡི་ད་འདི་འདྲའི་འདྲ་བོ་ཡིན་ས་རེད་ཕལ་ཆེར་འདི། འོ་དེ་བྱས་ར། ད་མི་ལྡོག་ཉེར་བསྡོགས་མི་ལྕོགས་མེད་ལབ་ཡ་ཅིག་འོ་དེ་རེད་ཤག་ར། ད་ཨ་ནི་ཉེར་བསྡོགས་ཕྱི་མ་རྣམས་ཨ་ནི་བསྒྲུབས་ནས་རིམ་པས་ཨ་ནི་བསམ་གཟུགས་བརྒྱད་ཀ་བསྒྲུབས་ན་ཡང་ཨ་ནི་སྒྲུབ་ཐུབ་ཀྱི་ཡོད་རེད་ས། ད་འདི་ནས་འགོ་བཙུགས་ནས་ར། ད་ཉེར་བསྡོགས་འདི་ལ་ཡང་ཉེར་བསྡོགས་དང་པོ་གཉིས་པ་གསུམ་པ་བཞི་པ་ལ་ནི་ཡོད་ས་ར། འདི་ནས་ཉེར་བསྡོགས་ལ་བསམ་གཏན་དང་པོ་གཉིས་པ་གསུམ་པ་ལ་ནི། ཨ་ནི་ད་འདི་བསམ་གཟུགས་བརྒྱད་ཀ་ལབ་ན་བསམ་གཟུགས་ལབ་འདི་ཨ་ནི་བསམ་ལབ་ན་འདིར་ས། ར། བསམ་གཟུགས་ལབ་ན་བསམ་ལབ་ན་གཟུགས། གཟུགས་ཀྱི་ཁམས། ར། ཨ་ནི་གཟུགས་ལབ་ན་གཟུགས་མེད་ཀྱི་ཁམས། ད་གཟུགས་ཀྱི་ཁམས་ལ་བཞི་ཡོད་ར། བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ལ་ནི། ཨ་ནི་གཟུགས་མེད་ཀྱི་ཁམས་ལ་བཞི་ཡོད་ར། ནམ་མཁའ་མཐའ་ཡས། ཨ་ནི་རྣམ་ཤེས་མཐའ་ཡས། ཨ་ནི་ཅི་ཡང་མེད་སྲིད་རྩེ་ལ་ནི། པོ་དེ་འདྲས་སེ་འགྲོ་ཡ་ཡོད་རེད་ལ་གསུངས་སོང་། ཨ་ནི་འདི་བྱས་ར་ཨ་ནི་ཡིན་ན་ཡང་ད་ང་རང་ཚོ་ནང་པ་འདི་ཚོ་ཡིས་ཨ་ནི་འདི་འདྲས་སེ་ཡར་འགྲོ་དགོས་ཡ་ཡོད་མ་རེད་གསུངས་སོང་། སྲིད་རྩེ་བར་དུ་ཨ་ནི་འགྲོ་དགོས་ཡ་ཡོད་མ་རེད་ཟེར། ཨ་ནི་འདི་ལ་འབད་བརྩོན་ཡང་བྱེད་ཀྱི་མ་རེད་ཟེར། ཨ་ནི་ང་ཚོ་ལ་ད་དགོས་ཡ་འདི་འདི་རེད་ཟེར། ད་བསམ་གཏན་དང་པོ་བར་དུ་བྱུང་ན་འགྲིག་ཡོད་རེད་ལ། ག་ཅི་ལབ་ན་ད་བསམ་གཏན་དང་པོ་དེ་ལ་སླེབས་ན་སེམས་འདི་བརྟན་པོ་ཆགས་ཚར་ར། ཨ་ནི་སོ་སོ་འདི་སྒང་ལ་སྒོམ་ག་ཚོད་བརྒྱབ་ན་རྒྱབ་ཡ་ཡོད་ར། སྟོང་ཉིད་སྒོམ་ན་ད་ག་ང་རང་ཚོ་འདི་ཡོད་ར། བྱང་ཆུབ་སེམས་ག་རེ་སྒོམ་ན་བདག་མེད་འདི་ཚོ་མི་རྟག་པ་ག་རེ་སྒོམ་ན། དེ་བཞིན་ནི་ད་ལྟ་ད་བསམ་གཏན་དང་པོ་འདི་བྱུང་ན་འགྲིག་ཡོད་རེད་ཟེར། གཉིས་པ་གསུམ་པ་དེ་བ་ལ་ཨ་ནི་འབད་བརྩོན་བྱེད་ནི་ཆོ་ཡོད་མ་རེད་གསུངས་སོང་། ད་ཡང་ད་ལྟ་ཕྱི་རོལ་པ་དེ་ཚོ་ཡིན་ན་ར་ཨ་ནི་འདིར་ས། ཨ་ནི་འཁོར་བའི་འདོད་ཆགས། འཁོར་བའི་འདོད་ཆགས་འདི་ཡོད་ར། ད་གཟུགས་སྒྲ་དྲི་རོ་རེག་བྱ་འདི་ཚོ་ཨ་ནི་སྤངས་ནས་ཨ་ནི་བསམ་གཏན་དང་པོ་ཐོབ་ར། ཨ་ནི་དེ་ནས་གཉིས་པ། ད་དེ་ལ་ཆོ་མི་འདུག་ལ་གཉིས་པ་འགྲོ། གཉིས་པ་ནས་གསུམ་པ་འགྲོ། གསུམ་པ་ནས་བཞི་པ་འགྲོ། ད་བཞི་པ་ལ་སླེབས་ན་ཡང་ད་འདི་གཟུགས་ཁམས་འདི་ཆོ་མི་འདུག་ད་ང་གཟུགས་མེད་ཁམས་ལ་འགྲོ་དགོས་འདུག་བསམ་ནས་ཡང་དེ་ནས་ཡང་འབད་བརྩོན་བྱས་ནས་ཨ་ནི་ཁོང་ཚོ་ཕར་སྲིད་རྩེ་བར་དུ་སླེབས་ཀྱི་ཡོད་རེད། ར། ཨ་ནི་ད་སྲིད་རྩེ་བར་དུ་སླེབས་ར། ད་ཡིན་ན་ཡང་འདི་བར་དུ་སླེབས་ན་ཡང་ཨ་ནི་འདི་ཡོད་མ་རེད་ཟེར། དེ་བ་བྱས་ན་ཆོ་ཡོད་མ་རེད་ཟེར། ཨ་ནི་དེ་ལ་འདི་ཚིགས་བཅད་ཅིག་གསུངས་དང་། བསྔགས་འོས་ཁ་ར་འདི་ད་ལྟ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ལ་ཟེར། འདི་སངས་རྒྱས་བཅོམ་ལྡན་འདས་དཔེ་ཆ་ཅིག་གི་མཚན་ཡིན་ས་ར། བསྔགས་འོས་བསྔགས་བསྟོད་ལ་གསུངས་ཡོད་རེད། ད་ཁོང་ཚོ་ད་ལྟ་འདི་བསམ་གཏན་དང་པོ་གཉིས་པ་དེ་ནས་མར་ཡར་ཡར་འགྲོ་དུས་ག་ལ་ནི་ཉོན་མོངས་རེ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 ་ཡར་སྤངས་ནས་ཡར་ཡར་ཡར་སླེབས་ཡོད་ས་རེད། ད་ཉོན་མོངས་མངོན་གྱུར་དེ་ཚོ་སྤངས་ནས་ཡར་ཡར་ཡར་སླེབས་ཡོད་རེད། ད་ཡིན་ན་ཡང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲས་གསུངས་ཡོད་རེད་ཟེར་ར། ཨ་ནི་ཚིགས་བཅད་གཅིག་འདུག་ར། དེ་ལ་ཨ་ནི་ཁྱོད་ཀྱིས་ཆོས་ལ་མི་ཕྱོགས་པའི། སྐྱེ་བོ་གཏི་མུག་གིས་ལྡོངས་པ་ཟེར། ཨ་ནི་སྲིད་རྩེའི་བར་དུ་སོང་ནས་ཀྱང་། སྡུག་བསྔལ་ཡང་བྱུང་སྲིད་པ་གྲུབ་ཟེར། ད་ཨ་ནི་ཁྱེད་ཀྱིས་ཨ་ནི་འདི་ཡོད་ར། སངས་རྒྱས་བཅོམ་ལྡན་འདས་ཕྱི་རོལ་པའི་སྟོན་པ་ལ་གསུངས་རེད་གསུངས་ས། དེ་ཨ་ནི་ཁྱེད་ཀྱི་སློབ་མ་འདི་ཚོ་ཨ་ནི་ཆོས་ཀྱི་ཕྱོགས་ལ་འགྲོ་གི་མི་འདུག་ད་ཟེར་ར། གཏི་མུག་དང་འདི་མ་ཤེས་པའི་སྐོར་གྱི་ཨ་ནི་ཁྱེད་རང་གི་ག་རེ་དེ་སློབ་མ་དེ་ཚོ་གཏི་མུག་མུན་པས་བསྒྲིབས་ནས་ཨ་ནི་ཆོས་མ་ཡིན་པ་ཡིན་འདྲ་ལ་ཆོས་ཡིན་ལབ་ནས་ཨ་ནི་འཁོར་བ་ལ་སྐྱེ་ཡིན་འདྲ་ཡིན་ལ་ཨ་ནི་དཀའ་ངལ་རྒྱག་ནས་སྒྲུབ་བསྡད་འདུག་ད་ཁོང་ཚོ་ཟེར་དུས་ག་ལ་ད་ཡ་སྲིད་རྩེ་བར་དུ་སླེབས་ན་ཡང་ད་ཁོང་ཚོ་ཨ་ནི་མར་ཡང་བསྐྱར་འཁོར་བ་ལ་མར་སླེབས་དགོས་རེད་ཟེར་ར། ཡང་དེ་ཐར་པ་དངོས་གནས་ཐོབ་ཡོད་མ་ར། འཁོར་བ་ནང་ལོགས་རང་ལ་ཡོད་ར། ད་དེ་ཚོ་ཚང་མ་འདི་བྱས་ནས་ཨ་ནི་སྡུག་བསྔལ་ཡང་བསྐྱར་སྒྲུབ་ཡས་ཡིན་འདྲ་ཡིན་འདྲ་ཆོས་ཡིན་འདྲ་བྱེད་བསྡད་ཤག་འདི་གསུངས་རེད། ད་ཡང་མདོ་ཡི་ནང་ནས་ཡང་ཨེ་འདྲ་ཅིག་གསུངས་དང་། ཡང་བསྐྱར་ཨ་ནི་འཇིག་རྟེན་དག་ནི་ཏིང་འཛིན་སྒོམ་བྱས་ཀྱང་ཟེར། ཨ་ནི་ང་རང་ཚོ་ཨ་ནི་ཡོད་ར། འཇིག་རྟེན་ལབ་ན་ང་ཚོ་ལ་འོ་རེད་གསུངས་ས། ཨ་ནི་ཏིང་འཛིན་ལབ་ན་ད་ཞི་གནས། ཞི་གནས་ག་ཚོད་སྒོམ་ཀྱང་ཟེར་ར། དེ་ནི་རྟག་ཏུ་འདུ་ཤེས་འཇིག་མི་བྱེད་ཟེར། ཨ་ནི་དེ་གི་བདག་འཛིན་དེ་ལ་ཨ་ནི་འཇོམས་ཐུབ་ཀྱི་མ་རེད། ཞི་གནས་དེ་ག་ཚོད་སྒོམ་ན་བདག་འཛིན་ཡོད་ར། བདག་སོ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 ་གཅེས་པ་དེ། བདག་གཅེས་འཛིན་དེ་ཨ་ནི་འདི་ལ་དེ་མེད་པ་བཟོ་ཡས་དང་ཨེ་འདྲ་གོ་སྐྱོ་ཞེ་དྲག་བཏང་ཐུབ་ཡོད་ས་མ་རེད། བྱས་ར་ཨ་ནི་དེ་ནི་ཉོན་མོངས་ཕྱིར་ཞིང་རབ་འཁྲུགས་ཏེ་ཟེར། ཨ་ནི་དེ་སོང་ཙང་ཨ་ནི་ཉོན་མོངས་དེ་ཡང་མགོ་ནས་ལོག་ནས་ཡོང་གི་རེད། ལོག་ནས་ཨ་ནི་སེམས་འཁྲུག་གི་རེད། ཨ་ནི་ལྷ་ཆོས་ཀྱིས་ནི་ཏིང་འཛིན་འདིར་སྒོམ་བཞིན་ཟེར། ད་ལྷ་ཆོས་ལབ་ཡ་བརྗོད་ས་ར། འོ་དེ་ཨ་ནི་ཏིང་ངེ་འཛིན་སྒོམ་པ་ནང་བཞིན་རེད། ད་ལྷ་ཆོས་ཀྱི་སྒྲུང་ཅིག་གསུངས་སོ། འདི་ལྷ་ཆོས་ལབ་ཡ་དེ་ཨ་ནི་ཕྱི་རོལ་པ་དེ་ད་ཡ་བསམ་གཏན་དང་པོ་གཉིས་པ་བཞི་པ་བྱས་ནས་ཨ་ནི་སྲིད་རྩེ་བར་དུ་རྒྱུན་རིང་པོ་ཡ་སྒོམ་བརྒྱབ་ནས་བཞུགས་འདུག་ཨ་ནི་བཞུགས་ནས་ཨ་ནི་ཁོང་གི་སྐྲ་དེ་ཚོ་རིང་པོ་ཆགས་རལ་གྲོ་འདྲ་བོ་ཆགས་ཀྱི་འདུག་འོ་དེ་འདྲའི་འདྲ་བོ་རལ་གྲོ་འདྲ་བོ་ཆགས་ནས་ཡོད་ས་ར། ཨ་ནི་དེའི་རལ་གྲོ་དེ་ཉི་མ་གཅིག་ཙི་ཙི་གིས་ཟ་ཡིན་ས་ར། ཨ་ནི་ཁོང་གིས་གཟིགས་དང་གཟིགས་ནས་ཨ་ནི་ཁོང་རྦད་ཁོང་ཁྲོ་ལངས་ནས་ཨ་ནི་རྗེས་ལ་མར་ངན་སོང་ལ་སྐྱེས་རེད་ལ་ཁོང་མར། བསམ་གཏན་ཚང་མ་དེ་ཉམས་ནས་ཨ་ནི་ངན་སོང་ལ་མར་སྐྱེས་རེད། འདི་ཟེར་དུས་ད་ག་རེ་ཞི་གནས་དང་དེ་ཚོ་ག་ཚོད་སྒོམ་མ། ཞི་གནས་རང་ལ་དེ་འདྲས་ག་ཚོད་སྒོམ་ན་ཡང་ཨ་ནི་འདི་བདག་མེད་དང་ཨ་ནི་སྟོང་ཉིད་འདི་མ་སྒོམ་ན་ཨ་ནི་ཐར་པ་ མཐར་ཐུག་གི་ཐར་པ་དེ་ཐོབ་ཡ་ཡོད་མ་རེད། ད་དེ་བདག་མེད་དང་སྟོང་ཉིད་འདི་ཨ་ནི་སྒོམ་ཉོན་མོངས་ད། ཉོན་མོངས་རྦད་དེ་མེད་པ་བཟོ་ཡས་ལ་ནི། ད་ཉོན་མོངས་འདི་ཚོ་མེད་པ་བཟོ་ཡས་ལ་ཐབས་ཤེས་མང་པོ་ཡོད་རེད་གསུངས་ཙང་ཁ་སང་དགེ་བཤེས་ལགས། འདི་ཡ་ར། རྒྱུ་འབྲས་མན་ངག་བདུན་སྒོམ་ནས་ཡིན་ན་རེད། བདག་གཞན་མཉམ་བརྗེ་སྒོམ། ཨ་ནི་འདི་ནི་མ་ད་མང་པོ་ཡོད་རེད་གསུངས་སོང་ར། ཡིན་ནའི་ད་མཐར་ཐུག་མཐར་ཐུག་གི་ཉོན་མོངས་མེད་པ་བཟོ་ཡས་འདི་ཨ་ནི་སྟོང་ཉིད་རེད་གསུངས་སོང་། སྟོང་ཉིད། འདི་ཨ་ནི་བདག་མེད་འདི་ད་སྟོང་ཉིད། ད་སྟོང་ཉིད་འདི་འདྲ་གསུངས་ས་གང་སུ་ཁ་སང་སྟོང་ཉིད་སྐོར་ལ་མང་པོ་གསུངས་ས་དེ། ཕ་ནས་རང་ནས་དངོས་གནས་ཁོ་རང་ཕ་ནས་སྒྲུབ་བཞག་རྒྱུ་ཡོད་མ་རེད་ཟེར། ཨ་ནི་མང་པོ་ལ་བརྟེན་ནས་སྒྲུབ་ཡོད་རེད་ཟེར། ཨ་ནི་སོ་སོ་རླུང་འདྲ་བོ་ཅིག་ལངས་ན་ང་རང་གི་ཅིག་ཡོད་ར། སེམས་པ་ཡི་བཟོས་རེད། ཕ་ཆོས་དེ་འདི་འདྲ་ཡོད་མ་རེད་བསམ་མེད་ད་ཡོད་ར། འདི་འདྲ་སྟོང་ཉིད། རང་བཞིན་གྱིས་ཡོད་མ་རེད་ཟེར། ཨ་ནི་ང་ལ་ནི་རང་བཞིན་གྱིས་ལིང་ལིང་ཅིག་ཡོད་མ་རེད་ཟེར་འདི་ཟེར་གསུངས་ས། ད་འདི་ཚོ་ད་ཉོན་མོངས་ཀྱི་དངོས་གནས་ཀྱི་ག་རེ་ཉོན་མོངས་ལ་ཁ་གཏད་བཅག་མཁན་འདི་དངོས་གནས་མཐར་ཐུག་དེ་ཨ་ནི་སྟོང་ཉིད་འདི་རྟོགས་ཐུབ་པ་དགོས་ཡོད་ས་རེད། མ་རྟོགས་ན་ཨ་ནི་ད་ད་ལྟ་འདི་ལྷ་ཆོས་འདྲ་བོ་འདྲ་ཆགས་ཡོད་ས་རེད། ད་ག་ཚོད་ཡར་ནི་ཡར་སླེབས་ན་ཨ་ནི་སྒོམ་ག་ཚོད་རྒྱག་ནི་བསྡད་ན་ཡང་ཨ་ནི་མ། ཡང་ངན་སོང་ལ་མ་སླེབས་འགྲོ་ད། དེ་བཞིན་ནི་སྟོང་ཉིད་དེ་ཡིན་གཅིག་མིན་གཅིག་སྒོམ་དགོས་རེད་གསུངས་སོ། ཉོན་མོངས་དེ་རྦད་དེ་ཁོ་ར་རྩ་མེད་བཏང་ཡ་ལ། ཨ་ནི། ད་ཡང་དེ་ལྟར་ཞི་གནས་ཟེར་ར་ནི། ད་ཡང་ཞི་གནས་འདི་ར་ཡིན་ནའི་ཞི་གནས་འདི་ལེགས་པར་རྟོགས་ཐུབ་ན་ར་ཨ་ནི་ཞི་གནས་འདི་ཡག་པོ་རྟོགས་ཐུབ་ཚར་ན་ཨ་ནི་འདི་ཟེར་རྟགས་འདྲ་བོ་དེ་འདི་ཟེར་འདི་གྱང་ལ་ལྟ་ན་ར་གྱང་གི་ནང་ལོགས་ལ་འདི་ཡོད་ར། ས་ཕག་ཡོད་ར། ས་ཕག་ཡིན་ན་འདི་ཚོ་ཚང་མ་ཨ་ནི་གཅིག་གཅིག་གཉིས་གཉིས་གྲངས་ཀ་རྒྱབ་ཐུབ་ཡས་འདི་གསལ་ཆ་ཡིན་འདི་སླེབས་ཀྱི་ཡོད་རེད་ལ། ད་འདི་འདྲ་ད་ཁག་པོ་ར་ཡང་འོ་ཡིན་འདྲ་ཡིན། ད་གལ་སྲིད་ཞི་གནས་ཡིན་འདྲ་ཡག་པོ་ལེགས་པར་ཡག་པོ་སྒྲུབ་ཐུབ་ཡོད་ན་ཨ་ནི་འོ་འདི་འདྲ་ཡིན་འདྲ་མཐོང་ཐུབ་ཡོད་རེད། ཨ་ནི་ཞི་གནས་འདི་ཨ་ནི་འོ་འདི་འདྲ་རེད་ཟེར། ཨ་ནི་ད་ཨ་ནི་འདི་རྗེས་ལ་ཡང་འདི་འདྲ་གསུངས་སོང་། ད་ང་ཚོ་ད་གཟུགས་ཁམས་འདི་ཚོ་ཨ་ནི་འདི་ལ་ཆགས་ནས་འདི་ལ་སོ། ཕྱི་གཟུགས་ལ་ནི་ཆགས་པའི་ཡུལ། ཡུལ་ལྔའི་ནི་མཚན་མ་ལྔ། ད་ང་ཚོ་འོ་འདི་ལ་ཆགས་ནས་བསྡད་ཙང་ཨ་ནི་མིག་གི་ཡོད་ར། ད་གཟུགས་སྒྲ་དྲི་རོ་རེག་བྱ་འདི་ཚོ་ལ་ཆགས་ནས་བསྡད་ཡོད་རེད་ས། ད་མིག་གི་གཟུགས་ལ་མཐོང་ཡ་ཡོད་ར། འདྲ་མི་འདྲ་གཟུགས་ཤེབ་དང་ཨ་ནི་འདི་ཚོ་ཀ་ལར་འདི་ཚོ་མཐོང་ཡ། ཨ་ནི་རྣ་བ་ཡི་ཉན་གྱི་དེ་བྱས། ཨ་ནི་སྣ་ཡི་དྲི་མ་སྣོམ་ཡ། ཨ་ནི་ཁ་ཡི་རོ་མྱང་ཡ་ཡོད་ར། ཨ་ནི་འདི། ལུས་ཀྱི་ཨ་ནི་རེག་བྱ་ཕི་ལིང་སི་དེ་ཚོ། འོ་དེ་འདྲ་ལ་ཨ་ནི་ང་རང་ཚོ་ཆགས་ནས་བསྡད་ཡོད་རེད་ལ། ད་ང་རང་ཚོ་འདོད་ཁམས་དེ་ཚོ། ཨ་ནི་དུག་གསུམ་གྱི་སྐོར་ལ་གསུངས་ས་དང་ད་དུག་གསུམ་མཚན་མ་གསུམ། ད་དུག་གསུམ་དེ་འདིར་བཞག་འདོད་ཆགས་ཞེ་སྡང་གཏི་མུག་ཨ་ནི་འདོད་ཆགས་ཀྱི་ཨ་ནི་མཚན་མ་འདི་འདིར་བཞག་ཡིད་དུ་འོང་བའི་ཨ་ནི་ཡུལ་ལ་ཆགས་ནས་ཨ་ནི་རག་ཐབས་བྱེད་པ་ར། ད་སོ་སོ་ཡིད་དུ་ཡོང་རྒྱུ་ཅིག་ལ་ཞེ་པོ་ཡ་པར་ནི་མ་ཞེ་པོ་ཡ་ཡིད་དུ་ཡོང་རྒྱུ་དེ་ཆེན་པོ་བཟོས་ནས་ད་འདི་རག་ཐབས་བྱེད། ཨ་ནི་ཞེ་སྡང་དེ་ཨ་ནི་ཡིད་དུ་མ་ཡོང་བའི་ཨ་ནི་ཆོས་ལ་ཨ་ནི་དམིགས་ནས་ཨ་ནི་གདོང་ལེན་གྱི་སེམས་པ། ཨ་ནི་ཡང་མིན་ན་གནོད་པ་རྒྱག་ཡས་ཀྱི་སེམས་པ་ཡོད་ར། སོ་སོ་མ་དགའ་རྒྱུ་ཅིག་ལ་ཨ་ནི་དཔེ་ཁོ་རང་མ་དགའ་རྒྱུ་དེ་ཆེན་པོ་བཟོས་ནས་ཨ་ནི་དཔེ་ད་འདི་ལ་ཅིག་གནོད་པ་རྒྱག་ཡའི་སེམས་པ། ཨ་ནི་གཏི་མུག་ལ་ན་ནི་ཤེས་བྱ་ཐམས་ཅད་ལ་རྨོངས་པས་ཨ་ནི་གང་ཡང་ཧ་མ་གོ་ནི་མགོ་མ་ཚོས་ནི་ལས་ར་གཏི་མུག་ལ་འགྲོ་ནས། འོ་ཡིན་རེད་ཤག་ད་ད་རེས་འདི་ལ་མདོར་བསྡུས་ནས་བཤད་པ་འགྲོ་བས་ན། ཞི་གནས་འདི་དཔེ་གལ་ཆེན་པོ་བྱས་ར། ཨ་ནི་ཞི་གནས་འདི་ཡག་པོ་བསྒྲུབས་ན་འདི་འདྲའི་གསལ་ཆ་འདི་འདྲའི་སླེབས་ཡོད་རེད་ཟེར། ད་འདི་འདྲའི་གི་ཞི་གནས་སླེབས་རྩ་ཆེན་པོ་འདི་ལ་ཨ་ནི། སྲིད་རྩེ་བར་དུ་སླེབས་པ་ལ་ཨ་ནི་འབད་བརྩོན་ཅང་བྱེད་མ་བསྡད་ནི་སྟོང་ཉིད་རྟོགས། ཨ་ནི་འདི་འདྲའི་རྟོགས་ནས་ད་ཡང་ད་འདི་བདག་མེད་དང་སྟོང་ཉིད་འདི་སྒང་ནས་ཨ་ནི་སྒྲུབ་ཐུབ་ན་ཨ་ནི་མཐར་ཐུག་གི་ཐར་པ་ཐོབ་ཡ་ཡོད་ར། ང་ཚོ་ལ་འོ་འདི་གསུང་གི་ཡོད་ས་རེད། ད་སྟོང་ཉིད་དང་བདག་མེད་འདི་སྒོམ་དགོས་ས། ད་ག་རང་ཡིན། ཐུགས་རྗེ་གནང་། འོ་ལགས་སོ། དཔེ་ཡག་པོ་བཤད་སོང་། ད་ཉི་མ་ཆུང་ད་ཧ་ལས་པ་རེད། དེ་དངོས་གནས་ཀྱི་ཞི་གནས་དང་ལྷག་མཐོང་དེ་ཚོའི་སྐོར་ལ་ཧ་ལས་པའི་གི་མཁྲེགས་པོ་རེད། ད་ནང་ཆོས་ཀྱི་ནང་ལ་མཁྲེགས་ཤོས་དེ་ཚོ་རེད། ད་ཞི་གནས་དང་ལྷག་མཐོང་དེ་ལྷག་མཐོང་བྱེད་ཆོག་ཏུ་འགོ་ཚུགས་ན། ཨ་ནི་ཁྱོད་ག་རེ་ཉན་པ་ཡིན་ན་མགོ་མ་ཚོས་པ་ཞེ་དྲག་ཞེ་དྲག་ཅིག་ཡོད་མ་རེད། ག་རེ་ལྟ་བ་ཡིན་ན་མགོ་མ་ཚོས་ཞེ་དྲག་ཡོད་མ་རེད། ད་དེ་ཞི་གནས་ལྷག་མཐོང་དེ་འགོ་ཚུགས་ཁག་པོ་ཞིག་རེད། ད་དཔེ་མི་སྲིད་པ་ཡག་པོ་བཤད་སོང་། ད་ཉི་མ་ཆུང་ད། དཔེ་ཡག་པོ་འགོ་ཚུགས་ཤག་ཁ་ཚོ་བཤད་བྱ་ཆོག་དེ། འགོ་མ་ཚུགས་ཀྱི་སྐྱེ་མི་འདུག་བསམ་བསམ་གྱི་མི་འདུག་ད་དེའི་ནང་ལ་ཕྱི་རོལ་པ་དེ་ཚོ་གི་ཨ་ནི་ད་འཁོར་བ་ལ་ཟེར་བའི་སོགས་འདྲ་ཅིག་ཁ་དེ་འདྲ་ཅིག་སླེབས་སོང་། ད་དེ་ཕྱི་རོལ་པ་དེ་ཚོ་གི་འདུག་པ་ལ་མ་དགའ་བའི་འདུག་ཁམས་ལ་མ་དགའ་བ་བྱས། འདུག་ཡོང་ལ་མ་དགའ་བ་བྱས་ནས་གཟུགས་དང་གཟུགས་མེད་ལ་ཡར་སྐྱེ་གི་འདུག་བསམ་པ། ད་དེ་འདྲ་མ་གཏོགས་པ་ལ་གཞན་པ་གང་ག་དེ་ལ་དཔེ་མི་སྲིད་པའི་ཡག་པོ་བཤད་སོང་དུས་ཀྱི་ཨ་ནི་ད། ད་འདིའི་གི་དེ་ནས་ལ་དེ་བྱེད་འོང་དོ། ད་ད་ལྟ་དང་པོ་ངེད་ཚོ་དཔེ་ཆ་ཁོ་རང་དཔེ་ཆ་དེ་ཚོ་འགྲོ་སྟངས་གང་ག་འདི་འདྲས་རེད་རོ། ད་ག་རེ་བྱེད་པ་རེད་ཟེར་ན། ཁ་ཉིན་དང་པོ་ཞི་གནས་ཡིན་ནའི་ལྷག་མཐོང་ཆུང་བ་དང་འགོ་བཙུགས་ཡོང་དུས་ཞི་གནས་ཟེར་བ་དང་ཧ་ལས་པའི་གལ་ཆེན་པོ་རེད་ཟེར། ཞི་གནས་ཟེར་བ་དེ་མེད་པ་ཡིན་ན་ཨ་ནི་གང་ཡང་བྱེད་ཐུབ་མ་རེད་ཟེར་ནས། ད་ཡིན་ནའི་མ་ཤེས་སོང་། འགོ་དང་པོ་བཙུགས་ཡོང་དུས་ཞི་གནས་ཟེར་བ་དེ་ངེས་པར་དུ་གྲུབ་དགོས་རེད། ཞི་གནས་ཟེར་བ་དེ་མ་གྲུབ་ན་ཆོས་གང་ཡང་བྱེད་ཐུབ་མ་རེད་ཟེར་ནས་མ་ཤེས་སོང་། ད་དེ་བཤད་ཡ་དེ་ག་རེ་བཤད་ཡོད་ཟེར་ན། ངེད་ཚོ་སློབ་སྦྱོང་བྱེད་མཁན་དེ་ཚོ་ཞི་གནས་སྦྱོང་ཡག་ལ་ཨེག་སའིཊ་མེན་ཊི་ཟེར་ཡག་ཅིག་ཡོད། ཨེག་སའིཊ་མེན་ཊི། འོ་དེ་བྱེད་ཀྱི་ཡོད། ད་ཡིན་ནའི་མར་སྦྱོང་ཡོང་དུས་ད་ཞི་གནས་དེ་ཆ་ཚང་བསླབས་ཚར་ནས། གང་ག་བསླབས་ཚར་ནས་ཞི་གནས་གཅིག་པུ་སྦྱོང་ནས་བསྡད་ན་ཕན་ཐོགས་ཡོད་མ་རེད་ད་ཟེར་གྱི་རོ། ད་འདི་ནས་ལ་ཞི་གནས་རྫོགས་འགྲོ་གི་ཡོད་རེད། ད་ཞི་གནས་རྫོགས་འགྲོ་གི་རྟགས་གཏོང་གི་ཡོད་རེད། ད་དེ་དཔེ་ཆ་དེ་ཞི་གནས་སྐོར་དེ་བཤད་ཡག་རྫོགས་འགྲོ་གི་ཡོད་རེད། ད་རྫོགས་འགྲོ་དུས་ཞི་གནས་གཅིག་པུ་སྦྱང་དེ་གཅིག་པུ་དེ་བསྡད་པ་ཡིན་ན་ཕན་ཐོགས་སུ་གང་ཡང་ཡོད་མ་རེད་ད། འོ་ན་ག་རེ་དགོས་རེད་ཟེར་ལབ་ཡོང་དུས། བདག་མེད་དང་སྟོང་ཉིད་ཧ་གོ་དགོས་རེད་ད་ཟེར་དུས། འདིའི་འོག་ལ་སླེབས་ཡག་དེ་ལྷག་མཐོང་སླེབས་ཡོད་རེད། ད་ལྷག་མཐོང་ཆེ་བ་དེ་སླེབས་ཡོད་རེད། ད་ལྷག་མཐོང་ཆེ་བ་དེ་སྦྱོང་དགོས་རེད་ད་ཟེར་ལབ་ཡོད་རེད། ད་ཁྱོད་རང་ཞི་གནས་གཅིག་པུ་ལྷག་མཐོང་ཆུང་བ་གཅིག་པུ་སྦྱོང་བསྡད་ན་ཕན་ཐོགས་ཡོད་མ་རེད། ལྷག་མཐོང་ཆུང་བ་སྦྱོང་ཡག་དེ་ལྷག་མཐོང་ཆེན་མོ་སྦྱོང་ཡག་གི་ཆེད་དུ་རེད། ལྷག་མཐོང་ཆེན་མོ་དེ་ངེས་པར་དུ་སྦྱོང་དགོས་རེད་ད། ད་མཐར་ཐུག་རེད་ད། ད་དེ་ལྷག་མཐོང་ཆེན་མོ་ཤེས་ཚར་ན་ཨ་ནི་ལམ་རིམ་ཆེན་མོ་རྫོགས་འགྲོ་གི་ཡོད། ད་ཉམས་ལེན་དེ་ཉམས་ལེན་བྱེད་ཡག་དེ་ཆ་ཚང་ཤེས་ཚར། ད་ང་ཚོ་ལྷག་མཐོང་ཆེན་མོ་ལ་ད་ཞུ་རྒྱུ་མི་འདུག་པེཇ་20་ཙམ་ཤོག་རྒྱུ་མ་གཏོགས་མི་འདུག་ད་འདི་ནས་མར་ཨ་ནི་རྫོགས་འགྲོ་གི་འདུག་ད་འདི་ནས་མར་ལྷག་མཐོང་ཆེན་པོ་ལ་སླེབས་ཡོང་དུས་ང་ཚོ་དོ་སྣང་སྤྲད་ཡག་དེ་ག་རེ་བྱས་ན། ཁྱོད་ཚོ་ལྷག་མཐོང་ཆེན་མོ་ད་པེཇ་20་ཙམ་ཡོད་པ་ཡིན་ན་ཟླ་བ་གཉིས་གསུམ་གྱི་དེ་འདྲས་ཀྱི་འགྲོ་གི་རེད། ད་ང་ཚོ་དེ་འདྲས་ཀྱི་གི་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་རྟེན་འབྲེལ་སྐོར་དང་མང་པོ་ཞིག་གི་གསུངས་བཞག་ཀྱོག་འདུག་དེ་འདྲའི་ཏོག་ཙམ་ཉན་ཐུབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་གསུང་ཆོས་གསུངས་བཞག་ཀྱོག་དེ་ཚོ་མང་ཆེ་ཤོས་བརྒྱ་ཆ་50་ཙམ་ཙམ་ཨ་ནི་ལྷག་མཐོང་ཆེན་མོའི་སྐོར་དེ་རེད། མང་ཆེ་ཤོས་བརྒྱ་ཆ་50་ཙམ་བྱང་ཆུབ་ཀྱི་སེམས་དང་ཨ་ནི་སྙིང་རྗེ་དེའི་སྐོར་དེ་རེད། ད་དེ་གཉིས་དེ་ཐབས་དང་ཤེས་རབ་གཉིས་དེ་བཤད་ཀྱི་རེད། ད་མང་ཆེ་ཤོས་ཀྱི་བརྒྱ་ཆ་50་ཙམ་དེ་ལྷག་མཐོང་ཆེན་མོའི་སྐོར་ལ། ཞི་གནས་སྐོར་ལ་ཞེ་པོ་ཞིག་གསུངས་མ་རེད། སྤྱིར་བཏང་མ་གཏོགས། ད་ལྷག་མཐོང་སྐོར་རེད། ད་ལྷག་མཐོང་སྐོར་ལ་བཤད་འོང་དུས་རྟེན་འབྲེལ་ཟེར་བ་དེ་དང་སྟོང་ཉིད་ཟེར་བ་དེ་དང་བདག་མེད་ཟེར་བ་དེའི་སྐོར་ལ་རྐྱང་རྐྱང་གསུངས་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་ཚོ་གང་། ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཚོ་ཏོག་ཙམ་ཉན་དང་ཁྱོད་རང་ཚོ་ཉན་ཡོང་དུས་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་རྡོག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 ་མར་གསུངས་རེད། དེ་གསུངས་ཡོང་དུས་ད་ང་ཚོ་ཚིག་རེ་ནས་རེ་བྱས་ནས་སློབ་ཚན་རེད་བ། ང་ཚོ་དེ་ལབ་དུས་ག་ལབ་རེད། རྟེན་འབྲེལ་ཟེར་དུས་ག་ལབ་ཡོད་རེད། རྒྱལ་བ་རིན་པོ་ཆེ་ཡིད་ལ་རྟེན་འབྲེལ་ལ་བརྟེན་ནས་སྟོང་ཉིད་རྟོགས་དགོས་རེད་ཟེར་ལབ་ཡོང་དུས་ང་ཚོ་ཤེས་དགོས་ཡ་ད་ག་རེ་སྦྱོང་དགོས་རེད། རྟེན་འབྲེལ་ཟེར་དུས་ག་ལབ་རེད། དེ་ཤེས་དགོས་རེད། ང་ཚོ་གོ་བ་སློབ་ཚན་ནང་ལོགས་ལ་རྟེན་འབྲེལ་སྟོང་ཉིད་ཟེར་དུས་ག་ལབ་ཡོད། ཨ་ནི་བདག་མེད་སྒྲུབ་པའི་རིགས་པ་ཟེར་དུས་ག་ལབ་ཡོད་རེད། རྒྱལ་བ་རིན་པོ་ཆེ་བདག་མེད་སྒྲུབ་པའི་རིགས་པ་ལབ་རེད། རྟེན་འབྲེལ་ཡིན་ཏེ་རྟེན་འབྲེལ་དང་ལྟོས་གྲུབ་ཟེར་ལབ། རྟེན་འབྲེལ་ཟེར་དུས་ག་ལབ་རེད། ལྟོས་གྲུབ་ཟེར་དུས་ག་ལབ་རེད། དེ་འདྲས་བྱས་ནས་རེ་རེ་རེ་སྦྱོང་དགོས་རེད། ད་ང་ཚོ་དོན་དག་དེ་ཕི་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་རྡོག་རྡོག་གསུངས་འོང་དུས་ཏག་ཏག་འཇུ་ཐུབ་པ་ཅིག་ང་ཚོ་གི་དེའི་མི་ནིང་དེ་སྦྱོང་དགོས་ཡོད་རེད། ང་ཚོའི་སློབ་ཚན་དེ་དམིགས་ཡུལ་གཙོ་བོ་དེ་རེད། ང་ཚོ་གི་སློབ་ཚན་དེ་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བ་ནང་བཞིན་རྟེན་འབྲེལ་རེད། ལྟོས་གྲུབ་རེད། སྟོང་ཉིད་བདག་མེད་རེད་ལབ་དེ་ན་ནི་རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་བསྡད་པ་གཅིག་པ་གཅིག་རྐྱང་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་བསྡད་ན་དེ་མ་འགྲིག་ལ་གི་ཡོད། ང་ཚོ་ག་རེ་ཟེར་ན་ཕིའི་རྡོག་རྡོག་བཟུང་བཞག་ཤོག་དེ་ཞིབ་ཞིབ་བཟོ་དགོས་ཡོད་ད། ཁྱོད་རང་ཚོ་གི་ཕིའི་གི་ཉན་ཨ་ནི་གོང་མ་སོང་ན་ཁྱི་དགོས་ཡོད་ད། དེ་ལ་དེ་རྟེན་འབྲེལ་ཟེར་དུས་ག་ལབ། བདག་མེད་ཟེར་དུས་ག་ལབ་རེད། ཨ་ནི་དེའི་གོ་རྟོགས་ག་རེད་ཟེར་ནས། འོ་དེ་འདྲས་ཀྱི་འགྲོ་ཡ་ཡིན་ད། ད་ང་ཚོ་སློབ་ཚན་འགྲོ་ཡ་དེ། དགེ་བཤེས་ལགས། དགེ་བཤེས་ལགས། ད་ལྟ་ལྷག་མཐོང་ཆེ་བ་དེ་སྟོང་ཉིད་དང་བདག་མེད་དེ་ཚོ་རེད་གསུངས་སོང་ཨ། ལྷག་མཐོང་ཆུང་བ་དེ་ཉེར་བསྡོགས་རེད། ཨོ། ལྷག་མཐོང་ཆུང་བ་དེ་དེ་ལབ་རེད་རོ། ད་ཉེར་བསྡོགས་རང་ལ་ལབ་ཡ་ཡོད་མ་རེད། ད་དེ་ག་རེ་ནག་ཁུང་ཆགས་སོང་མེད་དེ་ཕེ་དེ་ག་གེ་དེ། མཐོང་ཡ་མེད་ཅོ་ཆགས་དེ་འདི་རེད། བསམ་གཏན་ཟེར་ཡ་དེ་ད་ཅིག་ཞི་གནས་དང་ལྷག་མཐོང་ཟེར་ལ། ད་ཞི་གནས་ཟེར་བ་དེ་དང་ཉེར་བསྡོགས། ཞི་གནས་ཟེར་བ་ད་ཞི་གནས་ཤེས་ཀྱི་རེད། ཨ་ནི་ གཙོ་བོ་གཙོ་བོ་ཞི་གནས་ལབ་ན་འགྲིག་རེད། ད་ནི་ལྷག་མཐོང་ཆུང་བ་ཟེར་བ་དེ་ཞི་གནས་ཟེར་བའི་ཐ་སྙད་དེ་སྦྱར་ན་འགྲིག་རེད། ཉེར་བསྡོགས་ལབ་ན་དེའི་ནང་ལ་དངོས་གཞི་ཟེར་བ་གཅིག་སླེབས་རེད། ཁོ་རང་ཉེར་བསྡོགས་དང་དངོས་གཞི་གཉིས་ཟེར་སླེབས་རེད། ཉེར་བསྡོགས་ལབ་པ་ཡིན་ན་དངོས་གཞི་ཟེར་བ་དེ་ཡི་གེ་མི་གཉིས་ལབ་དགོས་རེད། ད་འ་ང་ད་འ་ང་ན་རོ་དངོ་ས་དངོས། ག་ཞ་གི་གུ་གཞི་ཟེར་བ་ཅིག་ཉེར་བསྡོགས་ཀྱི་འབྲས་བུ་དངོས་གཞི་ལབ་རེད། དེ་ལབ་དགོས་རེད་སྙམ་དུ། ཉེར་བསྡོགས་རང་ལབ་ཡ་ཡོད་མ་རེད། ཞི་གནས་ལབ་ན་འགྲིག་རེད། ལྷག་མཐོང་ཆུང་བ་ཆུང་བ་ཟེར་དུས་ཞི་གནས་ལབ་དགོས། ཞི་གནས་ལབ་ན་འགྲིག་རེད། བསམ་གཏན་ལབ་ན་འགྲིག་རེད། ཞི་གནས་ལབ་ན་འགྲིག་རེད། ད་ང་ཚོ་དེ་རིང་དྲན་གསོ་གི་ཆེད་དུ་ད་འདི་ཚ་དྲུག་ཡོད་པ་ཡིན་ཙང་འདི་གཅིག་ལབ་ཡིན་ད་ངས་ཚོ། ཞི་གནས་སྒྲུབ་པའི་གི་ཞི་གནས་སྒྲུབ་པ་ལ་ཐབས་དེ་ལ་ངས་ཚོ། ཉེས་པ་ལྔ་དང་འདུ་ཤེས་བརྒྱད་ཟེར་བ་ཅིག་ཡོད་རེད་ཟེར་ལབ་འོ་རོ། ད་དེ་ནས་ངས་ཚོ་སྤྱིར་བཏང་གི་སློབ་ཚན་འགྲོ་ས་རེད་རོ། ཨ་ནི་དེའི་སྐོར་ལ་ཏོག་ཙམ་ཅིག་དྲན་གསོ་ཞིག་གཏོང་བ་ཡིན་ན་རོ། ཉེས་པ་ལྔ་དེ་འདི་རེད་བ། ལེ་ལོ། གདམས་ངག་བརྗེད་པ། བྱིང་རྒོད། འདུ་མི་བྱེད་པ། འདུ་བྱེད་པ་ཟེར་བ་དེ་རེད་བ། ཨེ་རེད། ད་དེ་བྱེད་འོང་དུས་ལེ་ལོ་གཉེན་པོ་ག་ཚད་ཡོད་རེད། དེ་གཉེན་པོ་དེ་རེད་རོ། གཉེན་པོ་དེ་གོང་དེ་ནས་འདོན་ངེས་ཚོ། ཡ་ཁྱེད་ཚོ་དྲི་བ་ཅིག་གཏོང་ཡིན་ད་ངེས་ཚོ། བཞི་ཡོད་རེད། བཞི་རོ། བཞི་དེ་ག་རེ་བྱས་ཏེ་ཆགས་སོང་། དེ་དད་པ། འདུན་པ། ཨ་ནི་ག་རེ། རྩོལ་བ། རྩོལ་བ། ཨ་ནི་ཡང་མིན་ན་རྩོལ་བ་ལབ་ཡོད་ར། ཨ་ནི་ཤིན་སྦྱངས་ཡིན་བསམ། ད་རེད། ད་རེད་རོ། ལེ་ལོ་ཟེར་བ་དེ་ང་ཚོ་ལེ་ཛི་ཟེར་ཡ་ཅོ། ལེ་ཛི་ཟེར་བ་དེ་སྒོམ་རྒྱག་མ་ཐུབ་པའི་གི་དཀའ་ངལ་བྱུང་བ་ཡིན་ན། ཨ་ནི་ད་ཀྱི་སྒོམ་རྒྱག་ཡ་ལ་དད་པ་དགོས་ཡོད་རེད་ཟེར་བ། དད་པ་འདྲ་བོ་ཀྱི་སོ་སོ་གི། འདུན་པ་ཟེར་དུས་དེ་ལ་ཀྱི་དགའ་བོ་དགོས་ཡོད་རེད། ཨེག་སའིཊ་མེན་ཊི། འདུན་པ་ཟེར་བ་ནི་ཨེག་སའིཊ་མེན་ཊི་འདྲ་བོ་ཀྱི་རེད་བ། ཨིན་ཊེན་ཤན་ལབ་འོང་ན། རྩོལ་བ་ཟེར་ལབ་འོང་དུས་དཀའ་ལས་རྒྱབ་དགོས་རེད་ཟེར་བ། ལེ་ལོ་སླེབས་པའི་སྐབས་ཐོག་ལ་དཀའ་ལས་རྒྱབ་དགོས་རེད། ཤིན་སྦྱངས་ཟེར་ལབ་ཡོང་དུས་ད་དཀའ་ལས་རྒྱག་ཐུབ་པ་ཅིག་སླེབས་རེད་ཟེར། པ་རོགས་རྗེས་ལ་ཁོ་རང་འདི་ལ་ཤིན་སྦྱངས་ཟེར་ལབ་རེད་ཟེར་བ། དཀའ་ལས་རྒྱག་ཐུབ་པ་ད་ཕི་ལ་འདི་ལ་ལེ་ལོ་གི་གཉེན་པོ་དེ་འདྲ་ཅིག་དགོས་ཡོད་རེད། ལེ་ལོ་ལ་གཉེན་པོ་དེ་བསྟེན་དགོས་རེད་ཟེར་བ། ཨེན་ཊི་ཌོཊ། གདམས་ངག་བརྗེད་ཀྱི་འདུག་པ་ཡིན་ན། དྲན་པ་དང་ཤེས་བཞིན་གཉིས་དགོས་ཡོད་རེད་ཟེར་བ། ཕི་ལ་སྒོམ་རྒྱག་ས་དེ་དྲན་པ་བརྗེད་འགྲོ་འདུག་ན་དྲན་པའི་གི་ཟིན་དགོས་རེད། ཤེས་བཞིན་གྱི་བརྟག་དཔྱད་ཡག་པོ་བྱེད་དགོས་ཡོད་རེད་ཟེར་བ། རོ། གདམས་ངག་བརྗེད་པ་ཟེར་བ་དེ་འདི་རེད། དྲན་པ་ཟེར་བ་དེ་རོ། དྲན་པ། གདམས་ངག་བརྗེད་པ་ལ་དྲན་པ་རོ། གདམས་ངག་དྲན་པ་ལ། བྱིང་རྒོད་ཟེར་བ་དེ་སླེབས་ཡོང་དུས་ཤེས་བཞིན་ཟེར་བ་དེ་རོ། ཨེ་རེད། རོ། བྱིང་རྒོད་ཟེར་བ་དེ་སླེབས་ཡོང་དུས། གཉིད་སླེབས་ཡོང་གི་འདུག་པ་ཡིན་ན། ཨ་ནི་ཡོང་ཀྱི་ད་ཀྱི། བྱིང་བ་ཟེར་བ་དེ་གཉིད་སླེབས་པ་བྱེད། རྒོད་པ་ཟེར་དུས་ཨེག་སའིཊ་མེན་ཊི། སེམས་ག་ས་ག་ལ་འཇོག་འགྲོ་བ་བྱེད། དེ་ལ་ཤེས་བཞིན་ཟེར་བ་དེ་བརྟག་དཔྱད་བྱེད་དགོས་རེད་ཟེར་རོ། ག་རེ་བྱེད་འདུག་ག་རེ་སྒོམ་རྒྱབ་ཐུབ་འདུག་དང་མི་འདུག་ཨ་ནི་འདུ་མི་བྱེད་པ་ཟེར་དུས་སེམས་ག་ས་ག་ལ་འགྲོ་འདུག་ན། སེམས་པ་ཟེར་བ་དེ་འདུ་བྱེད་པ་ཟེར། ཚུར་སེམས་ནང་དུ་བཀུག་དགོས་རེད་ཟེར་བ། འདུ་མི་བྱེད་པ་སླེབས་འདུག་པ་ཡིན་ན། ད་ནང་ལ་འདུ་བྱས་ནས་ཡང་གཉིད་ཁུག་འགྲོ་གི་འདུག་པ་ཡིན་ན། བཏང་སྙོམས་ལྷུག་ལྷུག་བཞག་དགོས་རེད་ཟེར་བ། བཏང་སྙོམས་ལྷུག་ལྷུག་བཞག་དགོས་རེད་ཟེར་དེ་ཅི། ད་དེ་ཏོག་ཙམ་དེ་རིང་ཡང་བསྐྱར་ཅིག་ལབ་དགོས་ར། ཡང་བསྐྱར་ང་ཚོ་ད་དུང་གི་རྗེས་མ་ཐོག་ལ་ཏོག་ཙམ་ཏོག་ཙམ་ཡང་བསྐྱར་ཡང་བསྐྱར་ལབ་གི་ཡིན། ད་འདི་རེད་བ། དེ་རིང་རོབ་ཙམ་ཅིག་ལབ་རོགས། ད་ཁ་སང་དེ་ལ་འདི་རེད་བ། དུག་གསུམ་གྱི་མཚན་མ་ཟེར་བ་ཅིག་བཞག་རོགས་ངེད་ཚོ། དུག་གསུམ་གྱི་མཚན་མ། ཁོང་ཁྲོ་ཟེར་བ་དེ་ག་འདྲས་ཅིག་བཞག་དགོས་རེད་ཟེར་ན། ཀུན་ནས་མནར་སེམས་པའི་གི་སེམས་བྱུང་ཅིག་ལ་བཞག་དགོས་རེད་ལབ་རེད་རོ། ངས་འོག་ཏུ་བ་བཞག་དོ། ཨང་གི་བཞག་དོ། དེ་ལ་ཁྱོད་རང་ཚོ་མཐོང་འདུག་ཨ། ཀུན་ནས་མནར་སེམས་པའི་གི་སེམས་བྱུང་ཟེར་ལབ་འོང་དུས། ཀུན་ནས་མནར་སེམས་པའི་སེམས་པའི་ཞུ་གི་སྡུག་པོ་སྤྲད་དགོས་ས། མནར་ཟེར་བ་དེ་ག་རེ། ང་ཚོ་ག་རེ་དབྱིན་ཇི་སྐད་ནང་ལ་ག་རེ་ལབ་ན། ཊཕ་ཟེར་ཡ་སོ་འདྲ་བོ་ཅིག་ལབ་མེད་དེ། པའི་སྡུག་པོ་ཞུ་གི་སྤྲད་དགོས་བསམ་དེ་ཡ་བརྗོད་རོ། འོ་འདི་འདྲའི་གི་བསམ་པའི་གི་སེམས་བྱུང་ཅིག་ལ་བཞག་དགོས་རེད་ཟེར་རོ། སེམས་དེ་ལ་སེམས་ཟེར་བ་ཅིག་དང་སེམས་བྱུང་ཟེར་བ་གཉིས་ཡོད་རེད། ད་བློ་རིག་ནང་ལ་བཤད་པ་ཡིན་ན་ད་དེ་སེམས་བྱུང་དེ་འདྲ་བཞག་དགོས་རེད་ཟེར་ལབ་རེད་རོ། ད་དེ་མེད་པ་ཡིན་ན་ད་གང་ལྟར་དེ་འདྲའི་གི་བཤད་པ་ཅིག་བཞག་དགོས་རེད་ཟེར་རོ། འདོད་ཆགས་ཟེར་བ་དེ་ག་འདྲ་ཟེར་ན། ཡིད་དུ་འོང་བའི་ཆོས་ལ་དམིགས་ནས་པའི་སྣང་བ་འགྲོ་བོ་ཅིག་ལ་ལྟ་བྱེད། ལྷག་པར་སྤྲོ་འདུག་པ་ཟེར་བ། དེའི་གོང་ལ་སྤྲོ་བཏགས་དེ་ག་རོ། ད་དུང་གི་ཨེག་ཛ་ཇེ་རེ་ཤན་ཟེར་ལབ་གི་མ་རེད། པའི་གི་སྣང་བ་འགྲོ་བོ་ཞེ་པོ་ཅིག་མཐོང་ཅིག་མེད་ཕྱོགས་ཅིག་ལ་ཡོད་ཕྱོགས་ཅིག་མཐོང་ནས། ཨ་ནི་དེ་སོ་སོ་དང་མི་འདྲ་བ་དཔེ་ཞེ་པོ་ཅིག་ སྦྱར་བསྡད་མཁན་འདྲ་བོ་ཅིག་དེ་འདྲའི་གི་སེམས་མྱོང་ཅིག་བཞག་དགོས་རེད། ཨ་ནི་མ་རིག་པ་ཟེར་བ་དེ་རང་ཡུལ་ལ་རྨོངས་པའི་གི་རྨོངས་པའི་རྣམ་པས་འཇུག་པའི་ཟེར། ད་ཕར་ལ་ཡུལ་ལ་འཇུག་འོང་དུས་གཟི་བོ་བཟོ་མ་བཅུག་མཁན་ཧ་གོ་མ་བཅུག་མཁན་དེ་ལ་མ་རིག་པ་ལབ་རེད། ད་དེ་ལ་ག་རེ་ཟེར་ན། ལས་འབྲས་ལ་རྨོངས་པའི་མ་རིག་པ་ཟེར་བ་གཅིག་དང་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་གཉིས་བཞག་རེད་རོ། ད་དེ་གཞུང་ཆེན་མོ་དེ་ཚོ་ནང་ལས་འབྲས་ལ་རྨོངས་པ་ཟེར་ལབ་འོང་དུས་སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་དགེ་འབྲས་ལས་དགེ་འབྲས་ཡོད་མ་རེད་ཟེར་ལབ་བསྡད་པ་ན་ལས་འབྲས་ལ་རྨོངས་དེ་ཡོད་རེད་ཟེར་ལབ་རོ། འདི་ཚོ་གང་ག་ལས་འབྲས་ལ་རྨོངས་དེ་ཡོད་རེད་ཟེར་རོ། ཨིག་ནོ་རེན་སི་ལབ་མ་རེད། ད་ལྟ་དེ་རྨོངས་ཟེར་བ་དེ། ཨ་ནི་དེ་ཁོ་ན་ཉིད་ལ་རྨོངས་ཟེར་ལབ་འོང་དུས། སྟོང་པ་ཉིད་དང་བདག་མེད་པ་ཟེར་བ་དེ་ཧ་མ་གོ་ཁ་དེ་ལ། དེ་ཁོ་ན་ཉིད་ལ་རྨོངས། དེ་ཁོ་ན་ཉིད་ཟེར་ལབ་འོང་དུས་སྟོང་ཉིད་དང་བདག་མེད་དེ་ཚོ་ལབ་ཡོད་རེད། དེ་ལ་རྨོངས་བསྡད་པ་གཉིས་བཞག་དེ་བྱས། ད་ང་ཚོ་སློབ་ཚན་དངོས་གནས་ཀྱི། དེ་ལ། རང་ཡུལ་རྨོངས་པའི་རྣམ་པས་འཇུག་པའི་ལབ་ན་ག་ལབ་པ་རེད། རྣམ་པ་ཟེར་དུས་ཁོ་རང་གིས་ད་ལྟ་དེ་ཨེག་ཤན་འདྲ་བོ་ཅིག་ལབ་པ་རེད་ད་ལྟ། རང་ཡུལ་ལ་རྨོངས་པའི་རྣམ་པས་འཇུག་པའི་ཟེར་ལབ་འོང་དུས་ཁོ་རང་གི་ཨེག་ཤན་འདྲ་བོ་དེ་རྨོངས་པའི་སྒོ་ནས་འཇུག་རེད་ཟེར་ལབ་པ་རེད། གཟི་བོ་མེད་པའི་སྒོ་ནས་འཇུག་རེད་ཟེར་ལབ་པ་རེད། ཁོ་རང་གི་ཡུལ་ལ་ཕར་ག་རེ་ཟེར་བསམ་བློ་གཏོང་བའི་གི་ཚབ་སུ་ཁོ་རང་ཨེག་ཤན་དེ་ག་རེ་ཡོད་རེད་ཟེར་བ་ཡིན་ན་རྨོངས་བསྡད་པའི་སྒོ་ནས་ཨེག་ཤན་ཅིག་འཇུག་རེད་ཟེར་ལབ་པ་རེད། ཨ་ནི་རྨོངས་པའི་རྣམ་པ་ལབ་པ་རེད། ཨ་ནི། དེ་རྨོངས་པའི་རྣམ་པས་འཇུག་པ་ཟེར་དུས། ཁྱོད་ཚོ་དྲི་བ་ག་ཚད་བཏང་ན་གཏོང་བ། དྲི་བ་ག་ཚད་ཙམ་གཏོང་བ་ཡིན་ན་ང་ཚོ་མང་འགོ་ཚུགས་རེད། ང་ཚོ་ག་ཚད་ཡིན་ན་གཞུང་ཆེན་མོ་སྦྱོང་ཡོད་པ་ཡིན་ཙང་མ་སྒྲིབ་ག་ཚད་ཙམ་ཞིག་འགྲོ་ཐུབ་པ་ཡིན་ན་འགྲོ་དགོས་ར། ང་ཚོ་མགྱོགས་པོ་ཚར་ཡག་གི་བསམ་བློ་མ་གཏོང་ཅིག་ང་ཚོ་ཚར་ད་མགྱོགས་པོ་ཚར་འདུག་དེ་ལྷག་མཐོང་བྱེད་པ་ལ་ཞེ་དྲག་མི་འདུག་ཤུགས་ཞེ་དྲག་མི་འདུག་ཨ་ནི་ཡག་པོ་བྱེད། སོ་སོ་དེ་ང་དྲི་བ་མང་སོང་བསམ་བློ་འཁྱེར་མེད་པ་བྱེད་རོགས། བསམ་མི་དགོས་བྱེད་རོགས། སོ་སོ་སོ་དྲི་བ་གཏོང་རོགས། སོ་སོ་དུས་ཚོད་གཏོང་བྱ་ཆོག་རེད་རོགས། ཨ་ནི་སོ་སོ་གི་དྲི་བ་ག་ཚད་གཏོང་ཡག་ན་གཏོང་རོགས། ང་དྲི་བ་ཆུང་ཆུང་རེད་འདུག་ད་དེ་ཆོས་མི་འདུག་བསམ་བསམ་མེད་པ་བྱེད་རོགས། སོ་སོ་ལ་དོགས་པ་ཡོད་ན་དོགས་པ་རེད་རོགས། མི་གང་ག་ལ་དོགས་པ་ཡོད་དགོས་ཡ་ཡོད་མ་རེད་རོགས། སོ་སོ་ལ་དོགས་པ་ཡིན་ན་དོགས་པ་རེད། དེ་ཁོ་དྲི་བ་གཏོང་བྱེད་རོགས། ག་རེ་ག་རེ་རེད་འདུག་བ་ཡིན་ན་ད་ངས་བཀག་འགྲོ་འདུག་བསམ་བློ་མ་གཏོང་བྱེད་རོགས། ཕན་རེད། དེ་བཀག་ཡ་ལ་དེ་གནོད་གི་མ་རེད། ག་རེ་ཟེར་ན་ང་ཚོ་གདན་ས་ལ་དྲི་བ་ཞེ་པོ་གཏོང་བཅུག་རེད། ད་ཁྱོད་བཀག་ཟེར་མཁན་སུ་གཅིག་ཡོད་མ་རེད། སྒྲིབ་ཞེ་པོ་འགྲོ་ཐུབ་རེད། སློབ་ཚན་སྒྲིབ་ཞེ་པོ་འགྲོ་ཐུབ་རེད། ག་རེ་ཟེར་ན་དྲི་བ་ག་དུས་གཏོང་ཉན་བྲོ་ན་རེད། ད་གཞན་པ་སློབ་ཚན་དེ་ཚོ་ན་དྲི་བ་དུས་ཚོད་ཅིག་བཞག་བྱས་ནས་དེ་ནས་དྲི་བ་གཏོང་བཅུག་འདུག་དེ་འདྲ་བྱས་ན་དྲི་བ་གང་ག་དེ་ལ་བརླག་འགྲོ་རེད། དང་པོ་དོགས་པ་ཡོད་རེད། སོ་སོ་མ་ཤེས་པ་བྱས། དེ་ནས་ཕ་རོལ་རྗེས་ལ་མ་ཡ་ད་བཞག་བཞག་ད་དེ་དེ་འདྲ་དེ་འདྲ་ཡིན་ས་རེད། ད་དེ་འདྲ་དེ་འདྲ་དེ་ནས་དེ་སོ་སོ་དྲི་བ་གཏོང་ཡ་དབྱིངས་དེ་མེད་པ་ཆགས་འགྲོ་རེད། ཁ་ཐུག་ཁ་ཐུག་དོགས་པ་ཟ་སོང་ན་དེ་དུས་དྲི་བ་གཏོང་གི་རེད། དེ་ལ་དབྱིངས་ཡོད་རེད། ད་དང་པོ་དེ་རེད་བ། ང་ཚོ་དུག་གསུམ་གྱི་མཚན་མ་གསུམ་ཟེར་བ་དང་སོང་ཡིན་པ། དུག་གསུམ་ཟེར་དུས་དཔེར་ན་ཁ་ལག་ནང་ལོགས་ལ་དུག་དེ་ཡོད་པ་ཡིན་ན། ཕོ་སོན་དེ་ཡོད་པ་ཡིན་ན་མི་ཤི་གི་རེད་བ། ཨེ་རེད། དེ་ནང་བཞིན་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཡོད་པ་ཡིན་ན་ཁྱོད་རང་གི་མདུན་ལམ་མེད་པ་བཟོ་གི་རེད་ཟེར་ལབ་པ་རེད། དུག་ནང་བཞིན་རེད་ཟེར་ལབ་པ་རེད། ད་དུག་ཟེར་ལབ་དགོས། དུག་གསུམ་ཟེར་ལབ་དགོས་པའི་རྒྱུ་མཚན་དེ། འདོད་ཆགས་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན། ཨ་ནི་གཅིག་ཡོད་ན་གཉིས། གཉིས་ཡོད་ན་གསུམ་པས། རྫོགས་ཡག་ཁྱོན་ནས་མེད་ཆོག་ཞེ་པོ་ཅིག་འདོད་ཆགས་ཀྱི་དབང་གིས་དཀའ་ངལ་ཞེ་པོ་ཅིག་སྤྲད་ཀྱི་རེད་ཟེར་རོ། ཁོང་ཁྲོ་དབང་གིས་ཡ་དཀའ་ལས་ཞེ་པོ་ཅིག་སྤྲད་ཡག་ཡིན་རོ། མ་རིག་པ་ཟེར་བ་དེ་མགོ་མ་ཚོས་ཏེ། ཞབས་འདྲེན་ཞུ་དུས་ལས་ཀ་བྱེད་དགོས་ཡ་མ་བྱེད་མ་བྱེད་དགོས་ཡ་རྐྱང་རྐྱང་བྱེད་བསྡད་ཡ་ཅོ། འདི་གསུམ་ལ་བརྟེན་ནས་ཡོང་འདུག་ར། འཛམ་བུ་གླིང་སྟེང་ལ་ང་ཚོ་དཀའ་ངལ་གང་ག་དེ་གསུམ་བརྟེན་ནས་ཡོང་འདུག་ར། འོ་དུག་གསུམ་ད་དེ་གསུམ་ཡོང་གི་རེད། ད་སྐྱེས་པ་དང་བུད་མེད་ཀྱི་མཚན་མ་བཅུ་ཟེར་ལ་བཅུ་དེ་དེ་བཞག་འདུག་ང་ཚོ་ག་རེ་བཞག་ཟེར་ན། མིག་གིས་ལྟ་ཡག་དེ། འདོད་པའི་ཁམས་ལ་ཞི་གནས་ཐོབ་མི་བཅུག་མཁན་དེ་ག་རེ་ཟེར་ན། ང་ཚོ་ཞི་གནས་ཐོབ་མ་བཅུག་པ་དེ་མིག་གི་གཟུགས་ལ་ཆགས་ནས་ཞི་གནས་ཐོབ་བཅུག་ཡོད་མ་རེད། འདོད་པའི་གི་གཟུགས་ལ། གཟུགས་ལ་ཆགས་དུས་ག་རེ་ཆགས་རེད་ཟེར་ན། ང་ཚོ་དེའི་དོ་ཡ། ད་ལྟད་མོ་འདྲ་བོ་ལྟ་དེ་འདྲས་བྱས་ནས་ལས་ཀ་གང་ག་འཐུས་ཤོར་ཤོར་འགྲོ་གི་འདུག་གང་ག་ལྟད་མོ་འདྲ་བོ་ལྟ་ད་མིག་གི་ཆགས་གཟུགས་ལ་ཆགས་ཡོད་ར། ད་ཁོ་ད་དེ་སྐར་མ་ཁ་ཤས་ལྟ་གོ་ད་དེ་དེ་འདྲས་དེ་འདྲས་བྱས་དུས་ཚོད་གང་ག་ཤོར་འགྲོ་གི་འདུག་འོ་མིག་གི་གཟུགས་ལ་ཆགས་ཡོད་རེད། ཨམ་ཅོག་གི་སྒྲ་ཆགས་ཀྱི་རོ། ང་ཚོ་གཞས་ཉན་ཡག་འདྲ་བོ་འདྲ་ད་ཅིག་དེ་འདྲའི་འདྲ་བོ་བྱས་ཏེ་སྐད་ཆ་བཤད་བྱས་ནས་སྐད་ཆ་བཤད་སྐད་ཆ་བཤད་བྱས་ལས་ཀ་གང་ག་དེ་ལ་མེད་པ་ཆགས་འགྲོ་གི་འདུག་སྐད་ཆ་བཤད་ཁོ་སྒྲ་ལ་ཆགས་འགྲོ་གི་ཡོད་ར་དེ། ཨ་ནི་དྲི་མ་དེ་ག་རོ། ང་ཚོ་ཅིག་གཟུགས་པོ་ལ་བྱུག་ཡག་འདྲ་ད་དེ་ཚོ་གང་ག་དྲི་མ་རོ། ད་ཁོ་ག་རེ་ཟེར་ན་དྲི་མ་ག་ལ་ཆགས་ཡོད་རོ། ཨ་ནི་ཁ་ལག་ཟ་ཡག་དེ་ལ། ང་ཚོ་ང་ཁ་ལག་ཞིམ་པོ་ཅིག་དགོས། མངར་མོ་དགོས་འདུག་སྐྱུར་མོ་དགོས་འདུག་ཟེར། ད་ན་ཚ་ན་ཡོད་ན་ཡང་ད་གལ་ཡོད་ཀྱི་མ་རེད། དེ་ཟ་བྱ་ཡིན་ཟེར་ཡག་རོ་ཅིག་ཡོད། འོ་དེ་འདྲ་བྱས་ཏེ་རོ་ལ་ཆགས་ཡོད་རོ། ཨ་ནི་རེག་བྱ་ཟེར་བ་དེ་དུག་ལོག་དང་དེ་ཚོ་ད་ཀྱི་ང་ཚོ་དུག་ལོག་གི་འཇམ་པོ་དང་དེ་ཚོ་ལ་ཆགས་ཡོད་རེད། དེ་ཚོ་ལ་བརྟེན་ནས་ཞི་གནས་དེ་ཐོབ་རྒྱུ་ཡོད་མ་རེད། ཞི་གནས་དེ་གྲུབ་ཡོང་དུས་དེ་ཚོ་ལ་ཆགས་ཞེན་སྤོང་དགོས་རེད། ད་དེ་ཚོ་ལ་ཆགས་ཞེན་སྤོང་དགོས་རེད་ཅེས་ཀྱི། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ད་ཨ་ཅག་ཅག་རེད། ད་དེའི་གསུམ་གྱིས་ཞི་གནས་ཐོབ་ཡ་ལ་བཀག་ཡོད་རེད། སྐྱེས་པ་དང་བུད་མེད་ཀྱི་མཚན་མ་ཟེར་ལབ་ཡོང་དུས་ད་བུ་དང་བུ་མོ་གི་བར་ལ་དགའ་བོ་དང་དེ་འདྲའི་གི་ཡོད་རོགས་ཡང་ཆགས་ཞེན་དང་མང་པོ་ཞེ་པོ་ཅིག་ཡོད་རོགས། འདི་ལ་བརྟེན་ནས་ཡང་ཅིག་ཞི་གནས་དེ་ཐོབ་རྒྱུ་ཡོད་མ་རེད། ཁམས་གོང་མ་ལ་སླེབས་སོང་བ་ཡིན་ན་ཁོ་གི་ཕོ་མོ་གི་མཚན་མ་དེ་འདྲ་མེད་ལབ་རེད། ད་ཨོར་གན་དེ་འདྲ་མེད་ལབ་རེད། ད་དེ་ཁམས་གོང་མ་ལ་སྐྱེས་སོང་ན་ཨོར་གན་ཡོད་མ་རེད་ལབ་རེད། ད་དེའི་གི་ཁོ་རང་གི་ཏིང་ངེ་འཛིན་ལ་བརྟེན་ནས་ཁོ་རང་ཚོ་གི་ག་རེ་ཟེར་ན་འདོད་པ་གང་ཡང་མ་གཏོགས་པ་ལ་འདི་ཡོད་མ་རེད་ཟེར་ལབ་རེད། ཨོར་གན་ཟེར་བ་དེ་ཡོད་མ་རེད་ལབ། འོ་དེའི་མཚན་མ་བཅུ་ད་བཅུ་བཞག་ནོ། གཟུགས་སྒྲ་དྲི་རོ་རེག་བྱ་ལྔ་བྱས། འདོད་ཆགས་ཞེ་སྡང་གཏི་མུག་གསུམ་བྱས། ཕོ་མོ་གི་མཚན་མ་གཉིས་བྱས་བཅུ་བཞག་ནོ། འོ་དེ་ལ་བཞག་ཡོད་རེད་ས། ང་ཚོ་ཞི་གནས་ཐོབ་མ་བཅུག་པ་དེ་འདིས་ཐོབ་བཅུག་ཡོད་མ་རེད། བཅུ། གང་སྣང་ཡང་དེའི་ཉེས་དམིགས་དྲན་ནས། ད་འདི་ཚོ་བཅུ་དེ་མཐོང་ཡོང་དུས་ད་འདི་ལ་ཆོ་ཡོད་མ་རེད་བསམ། ཉེས་དམིགས་ལབ་འོང་དུས་ད་ག་རེ་ཟེར་ད་འདི་གིས་ང་ལ་གནོད་པ་སྐྱེལ་འདུག་ད་འདི་གིས་ང་ཞི་གནས་ཐོབ་ཡག་ལ་བཀག་འདུག་ད་འདི་ལ་ཆོ་མི་འདུག་བསམ་ནས་ཉེས་དམིགས་ཟེར་བ་དེ་ཆོ་མི་འདུག་ད་གོ་རེད་ལབ་ར། ཉེས་དམིགས་ཟེར་ལབ་འོང་དུས། ཉེས་དམིགས་དྲན་ནས་མི་དགའ་བ་དང་། མཚན་མ་ད་ལྟ་བཅུ་དེ་ཡང་བསྐྱར་ཅིག་གསུང་རོགས་གནང་དང་། གང་དེ་གང་དེ་གསུང་དེ་ལ་ཡོད་ད་ཡོད་རེད། གཟུགས། སྒྲ། དྲི། རོ། རེག་བྱ། གཟུགས་སྒྲ་དྲི་རོ་རེག་བྱ་ཟེར་བ། གཟུགས་དེ་ལ་མིག་གིས་ལྟ་ཡག་བྱས། སྒྲ་དེ་ལ་ཨམ་ཅོག་ཉན་ཡག་བྱས། དྲི་དེ་ལ་དྲི་མ་སྣོམ་ཡག་བྱས། ཁ་དེ་ལ་ར་ན་རོ་རོ་བྱས། རེག་བྱ་ར་འགྲེང་བུ་རེ་ག་རེག་བ་ཡ་བཏགས་བྱ་ཟེར་ལ། རེག་བྱ་ཟེར་དུས་དུག་ལོག་གོན་ཡག་གི་རོ། འོ་འཇམ་རྩུབ་དེ། ར་འགྲེང་བུ་རེ་ག་རེག་བ་ཡ་བཏགས་བྱ། ད་གཞན་པ་དེ་ཚོ་དེ་ག་རེད། གཟུགས་ཟེར་དུས་གའུ་ས་ཞབས་ཀྱུ་གཟུ་ག་ས་གཟུགས། སྒྲ་ཟེར་དུས་ས་ཀ་བཏགས་སྐྲ་ར་བཏགས་སྐྲ། ཨ་ནི་དྲི་ཟེར་དུས་ད་ར་བཏགས་དྲ་གི་དྲི། ར་ན་རོ་རོ། ར་འགྲེང་བུ་རེ་ག་རེག་བ་ཡ་བཏགས་བྱ་ཟེར་རེག་བྱ་ཟེར། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་བྱས། ཨ་ནི་ཕོ་མོ་གི་མཚན་མ་གཉིས་ཟེར་ལབ་འོང་དུས་ཕོ་མོ་གི་ཨོར་གན་གཉིས་དེ་ལབ་པ་རེད་རོ། དེ་བྱས། དེ་བྱས་ཡིད་ལ་མི་དགའ་བ་དང་། ད་དེ་ལ་གང་ནོ་ཨེ་ཕི་རིང་གི་སྣང་བ་ཟེར་ལབ་འོང་དུས་ཨེ་ཕི་རིང་བྱེད་པའི་སྐབས་སུ་ཕི་ལ་ག་རེ་ཨེ་ཕི་རིང་བྱེད་འདུག་བ་ཡིན་ན། ད་དེ་གི་ཉེས་དམིགས་དེ་དྲན་ནས། ད་ཉེས་དམིགས་དྲན་དགོས་དུས་ད་ག་འདྲ་རེད་ཟེར་བ་ཡིན་ན། ད་ཉེས་དམིགས་དྲན་སྟངས་དེ་དེ་འདྲ་ཅིག་རོ། དྲན་སྟངས་དཔེར་ན་གཟུགས་ལྟ་བུ་གཅིག་པུ་ལ་བརྒྱབ་པ་ཡིན་ན། ད་ང་ཚོ་གཞན་པ་དེ་ཚོ་ལ་མ་བརྒྱབ་ན། ད་གཟུགས་ཕི་ལ་ཅིག་ལྟད་མོ་འདྲ་བོ་ཅིག་བརྙན་འཕྲིན་འདྲ་བོ་ཅིག་ལྟ། དེ་ལ་ཅིག་ག་རེ་ཡིན་ན་ཅིག་ད་གཟུགས་ཟེར་ལབ་འོང་དུས་དབྱིབས་དང་ཁ་དོག་གཉིས་ཟེར་ལབ་རེད་རོ། ད་དེ་ནི་དངོས་མེད་སྐད་ཆ་རེད། ད་ད་ལྟ་བརྙན་འཕྲིན་དེ་ཚོ་བཞག་ན་འགྲིག་འོ་ཅིག་རེད། ད་ད་ལྟ་ལྟད་མོ་ཆུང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 ་ལྟ་དེ་ཡ། ད་དེ་ལྟ་ན་ད་ལྟ་རེད་མ་སོང་ཡ། ད་ང་དུས་ཚོད་གང་ག་འཕྲོ་བརླག་གཏོང་སོང་། ད་འདི་ད་ཕར་རྒྱག་སི་ཊོབ་བྱེད་ཤོག་ད་འདི་ད་རྦད་དེ་ད་ཁྱོན་ནས་ཆོ་མི་འདུག་བསམ་ཡག་རྒྱུ། འོ་ཉེས་དམིགས་མཐོང་ཚུལ་དེ་རེད་རོ། ད་འདི་གི་གང་ག་དུས་ཚོད་འཕྲོ་བརླག་གཏོང་འདུག་ལས་ཀ་བྱེད་བཅུག་མི་འདུག་ཆོས་བྱེད་བཅུག་མི་འདུག་ད་གང་ག་འདི་གི་གང་ག་མེད་པ་གང་ག་འདི་སོགས་དེང་འདུག་ཟེར་ཡ་དེ་ད་དེ་རེད་རོ། ད་དེ་འདྲས་ཀྱི་ཉེས་དམིགས་ལྟ་དགོས། ད་ཉེས་དམིགས་ལྟ་ཡ་ད་ལྟ་ཐོག་དེ་ད་གཞན་པ་དེ་ཚོ་རེ་རེ་རེ་ཡོད་རེད་བ། མི་དགའ་བ་དང་། ཉོན་མོངས་ཀྱི་ཉེས་དམིགས་དྲན་ནས་མི་དགའ་བ་དང་། ད་དེ་ཉེས་དམིགས་དེ་ཚོ་མཐོང་བ་ཡིན་ན་མི་དགའ་བ་ཆགས་རོ་ཡ། ཨེ་རེད། ང་ཚོ་ག་རེ་ཟེར་བ་ཡིན་ན། ད་དེ་གི་དུས་ཚོད་འཕྲོ་བརླག་གང་ག་གཏོང་འདུག་ད་དེ་ཆོ་ཁྱོན་ནས་མི་འདུག་བསམ་བསམ་ཆགས་པ་ཡིན་ན། ཨ་ནི་འདི་མགོ་སྐོར་གཏོང་མཁན་རེད་ཀྱང་ད་ག་ཙམ་འཁྲབ་བཞག་རྒྱུ་རེད་འདུག་ད་ཆོ་མི་འདུག་བསམ་པ་ཡིན་ན། ད་དེ་ལ་ལྟ་སྙིང་མི་བྲོ་བ་ཆགས་རོ་ཡ། འོ་དེ་འདྲས་ཀྱི་ལྟ་དགོས་རེད། ཉེས་དམིགས་ལྟ་ནས་མི་དགའ་བ་དང་། ཉོན་མོངས་སྐྱེ་བ་མྱོང་ཞིང་། ཉོན་མོངས་ཟེར་བ་དེ་ད་ད་ལྟ་དེ་ཚོ་རེད་རོ། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་རེད་རོ། ཉོན་མོངས་སྐྱེ་བ་མྱོང་ཞིང་སྐྱེས་ཀྱང་ཤུགས་ཞན་པ་ཟེར། དེ་འདྲའི་རྐྱེན་ཨ་ནི་ཉོན་མོངས་སྐྱེ་ཡག་དེ་ཤུགས་ཆུང་རུ་འགྲོ་གི་རེད་རོ། ད་ང་ཚོ་གི་ཕི་ལ་ལྟད་མོ་ལྟ་ཡག་དེ་ལ་དབྱིངས་ཞེ་པོ་ཅིག་མ་འགྲོ་ན་དེ་ལ་ཡོན་ཏན་རྐྱང་རྐྱང་མཐོང་བསྡད་པ་ཡིན་ན། ལྟ་ཡག་དེ་འདོད་པ་ཆེར་ཆེར་འགྲོ་གི་རོ། རྐྱང་ཅིག་མཐོང་བ་ཡིན་ན། ད་ཆུ་ཚོད་ཕྱེད་ཀ་ཅིག་བྱེད་ཡིན་ད། ད་ང་དུས་ཚོད་འཕྲོ་བརླག་མང་པོ་གཏོང་སོང་ད། ཆུ་ཚོད་གཅིག་མ་གཏོགས་བཏང་མི་གདའ་ཟེར་ཡག་འདྲ་བོ། ཆུ་ཚོད་ཕྱེད་ཀ་ཅིག་མ་གཏོགས་བཏང་མི་གདའ་ཟེར། ཨ་ནི་ཉོན་མོངས་སྐྱེ་ཡག་ཟེར་བ་དེ་ཉུང་རུ་འགྲོ་གི་རེད། ཆགས་པ་དེ་ཉུང་རུ་འགྲོ་གི་རེད། ཨ་ནི་སྐྱེས་ན་ཡང་ཤུགས་ཆེན་པོ་དེ་འདྲ་སླེབས་མ་རེད། ཁོ་ག་རེ་ཟེར་ན། ད་འདི་མི་འདུག་ང་ཚོ་དེ། ཨེ་ཌིག་ཤན་ལབ་མི་དེ་དབྱིན་ཇི་སྐད་ནང་ལོགས་ལ་དེ་སླེབས་དེ་མ་ལ་སྐད་ཆ་སླེབས་འོ་སླེབས་འོ་རོ། ཤུགས་ཆེ་ཆུང་ཟེར་ལབ་འོང་དུས་ཨ་ནི་ཤུགས་ཆེ་ཆུང་སྐད་ཆ་བཤད་འོང་དུས་དེ་སླེབས་འོ། འོ་དེ་ཨེ་ཌིག་ཤན་ལབ་འདྲ་བོ་དེ་ལབ། གནས་ཆ་མཐུག་པས་གཉིད་ཀྱང་། ད་དེ་ནས་ག་རེ་ཟེར་ན་སེམས་དཔེ་བརྟན་པོ་དེ་ཡ། གནས་ཆ་ཟེར་ལབ་འོང་དུས་སེམས་བརྟན་པོ་དེ་ཡ་དེ། མཐུག་པས། ང་ཚོ་མཐུག་ཟེར་བ་དེ་དེ་རེད་རོ། ཀྲབ་ཀྲབ་རེད་ཤག་ཟེར་ལབ་མི་དེ། མཐུག་པོ་རེད་ཤག་ཟེར་ལབ་མི་དེ། དོན་དུ་ཀྲབ་ཀྲབ་རེད་ཤག་དོན་དུ་མཐུག་པོ་འདུག་ཟེར་ལབ་མི་དེ། མཐུག་པས་གཉིད་ཀྱང་ཏིང་ངེ་འཛིན་གྱི་འདྲེས་འགྲོ་བ། གཉིད་ཁུག་བསྡད་པའི་སྐབས་སུ་གཉིད་དེ་ཡང་མེ་ཌི་ཊེ་ཤན་ངོ་བོ་ལ་འགྲོ་གི་རེད། གཉིད་ཁུག་བསྡད་པའི་སྐབས་སུ་ཨ་ནི་སྒོམ་ལ། འདྲེས་ཟེར་དུས་ང་ཚོ་མིག་སི་བྱེད་ཡག་ཅིག་འདུག་འོ་དེ་ལ་འདྲེས་འགྲོ་གི་རེད། གཉིད་དེ་ཡང་འདྲེས་འགྲོ་བ། མཉམ་ཞེས་པ་སོགས་ཀྱི་ཡོན་ཏན་འབྱུང་། ག་རེ་ཟེར་ན་གཉིད་དེ་ཡང་ཁུག་བསྡད་པའི་སྐབས་སུ་ང་སྒོམ་བརྒྱབ་དུས་སྒོམ་བརྒྱབ་པའི་གི་ཚོར་བ་འདྲ་བོ་བྱུང་སོང་བསམ་བསམ་འདྲ་ཡོང་རེད་ཟེར་བ། ཞོགས་ཀས་ཡར་གཉིད་ཡར་སད་ཡོང་དུས་ད་ང་གཉིད་ཁུག་རེད་ད་སྒོམ་བརྒྱབ་རེད་བསམ་བསམ་འདྲ་བོ་ཨེ་འདྲ་ཡོད་སེམས་ནང་ལ་ཚོར་བ་དེ་འདྲ་ཡོང་རེད། ག་རེ་ཟེར་ན་སྒོམ་ཡག་པོ་དེ་འདྲ་བརྒྱབ་ཐུབ་པ་ཡིན་ན་རེད་བ། གནས་ཆ་ཡག་པོ་སླེབས་པ་ཡིན་ན་དེ་འདྲ་སླེབས་རེད། ཡོན་ཏན་ཡོང་གི་རེད་ཟེར་བ། ཡོན་ཏན་ཟེར་བ་དེ་ཁོ་ལི་ཊི་འདྲ་བོ་ཡིན་གྱི་རེད། ད་དེ་སོང་ཟེར་ད་དེ་སྐྱབས་རྗེ་ཕ་བོང་ཁ་གིས་གསུངས་འདུག་དེང་སང་གཞུང་ཆེན་མོ་དག་ལ་མ་བརྟེན་པར། དེ་དེང་སང་དཔེ་ཆ་ཁྱོན་ནས་མ་ལྟ་མཁན་རེ་གཅིག་འདུག་གཞུང་ཆེན་མོ་ལ་མ་བརྟེན་མཁན་ཟེར་ལབ་འོང་དུས་དཔེ་ཆ་ཆེན་པོ་ཁྱོན་ནས་སློབ་སྦྱོང་མ་བྱས་པ་ཅིག་ཚིག་ཉུང་ཞིང་ཟེར་ཚིག་ཉུང་ཉུང་དེ་འདྲ་ལྟ་ཅིག་རེད་བ། ལས་སླ་བ་ཞིག་གིས་ལས་སླ་བོ་དེ་འདྲ་བྱས་བསྡད་མཁན་རེ་གཅིག་འདུག་ཟེར་བ། ངེད་ཚོ་ལས་སླ་བོ་བྱས་བསྡད་མཁན། ཕྱག་ཆེན་ཟེར་བ་དེ་དང་ཕྱག་ཆེན་ཟེར་བ་དེ་བཀའ་བརྒྱུད་ཀྱི་དེ་ཆོས་ཀྱི་ཆོས་ཚན་ཅི་འདྲ་ཞིག་སྤྱིར་བཏང་དགེ་ལུགས་ལ་འདུག་བ། ཕྱག་ཆེན་ཟེར་བ་དེ། སེམས་ངོ་སྤྲོད་ཡག་གི་སྐོར་དང་དེ་འདྲའི་སྟོང་ཉིད་རྟོགས་པའི་གི་བློ་ཡི་སྐོར་དང་དེ་འདྲའི་སྐད་ཆ་བཤད་འདུག་སེམས་ངོ་སྤྲོད་ཡག་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཡག་འདྲ་བོ་འདྲ་དང་། ཨ་ནི་སེམས་དེ་ཡང་ཐོག་མ་ནས་མེད་པ་ནས་ཨ་ནི་བདེན་པ་མ་གྲུབ་པ་ཡིན་པའི་གི་བཟོ་འདྲ་དང་ད་དེ་འདྲའི་ངོ་སྤྲོད་ཡག་འདུག་རྫོགས་ཆེན་ཟེར་བ་དེ་རྙིང་མའི་གི་ཆོས་སྐད་ཅིག་རེད་འདུག་རོ། རྫོགས་ཆེན་ཟེར་བ་དེ་ད་སེམས་ཀྱི་ངོ་བོ་ལ་བརྟགས་ནས་སྒོམ་རྒྱག་ཡག་མང་པོ་འདུག་སེམས་དེ་ཡར་ག་བ་ལ་སེམས་རང་ལ་བསམ་བློ་གཏོང་ནས་སྒོམ་རྒྱབ་དེ་ཡག་ཨ་ནི་སེམས་དེ་ཐོག་མ་མེད་པ་ནས་ཀྱི་རང་བཞིན་གྱིས་མ་གྲུབ་པ་དང་དེ་འདྲའི་མར་སེམས་ངོ་སྤྲོད་ཟེར་བ་ཅིག་ཡོང་འདུག་འོ་དེ་འདྲའི་གི་ཁ་ཤས་ཕྱག་ཆེན་སྒོམ་ཡོད་ཟེར་ཡག་ཁ་ཤས་རྫོགས་ཆེན་སྒོམ་ཡོད་ཟེར་ཡག་སློབ་སྦྱོང་ཁྱོན་ནས་མ་བྱེད་མཁན་རོ་སོགས་ཀྱི་ལྟ་བ་ཚོར་བར་རློམ་པ་དག་ལ། ཚོར་ཟེར་བ་དེ་ད་ཚོར་ཟེར་བ་དེ་ར་ང་ཚོ་བཙལ་གི་ཡོད་ཟེར་ལབ་ར། ང་ཚོ་ཅ་ལག་ཅིག་བཙལ་བསྡད་ཡོད་ལབ་ཡོད། ཨ་ནི་དེ་འདྲའི་གི་སློབ་སྦྱོང་ཁྱོན་ནས་མ་བྱས་པ་བྱས། ཕྱག་ཆེན་དང་རྫོགས་ཆེན་སྒོམ་འདུག་ཟེར། སེམས་གཅིག་པུ་སེམས་གསལ་རིག་གཅིག་པུ་ལ་བརྟག་བྱས་ནས་ཨེ་འདྲའི་སྒོམ་བརྒྱབ་ནས་ལྟ་བ་འཚོལ་བསྡད་མཁན། སྟོང་ཉིད་རྟོགས་པའི་གི་ལྟ་བ་དང་བདག་མེད་རྟོགས་པའི་གི་ལྟ་བ་དེ་འདྲའི་འཚོལ་བསྡད་མཁན་ཅིག་འདུག་ཨ་ཟེར། ད་དེ་ཏན་ཏན་ཡོད་རེད། བརྒྱ་ཆ་100་ཡོད་རེད། ད་ངས་ཁྱོད་ཚོ་ལ་མང་པོ་བཤད་ཚར་ཡིན། ད་དེ་དེ་འདྲའི་གི་སློབ་སྦྱོང་ཅིག་མ་བྱས་ཀྱང་ལོ་གསུམ་ཕྱོགས་གསུམ་བསྡད་མཁན་དཔེ་མང་པོ་ཡོད་རེད། ད་དེ་ཚོ་ད་འདི་ཚོ་ལ་ལབ་ཡོད། ད་ད་ལྟ་ལོ་གསུམ་ཕྱོགས་གསུམ་སློབ་སྦྱོང་ཅིག་བྱེད་མྱོང་མེད་ཀྱང་སྔགས་རྐྱང་རྐྱང་བགྲངས་ནས་བཟོ་བསྡད་མཁན་རེ་གཅིག་འདུག་འོ་དེ་འདི་ཚོ་ལ་ལབ་ཡོད། ད་དེ་ཕྱག་ཆེན་དང་རྫོགས་ཆེན་སྒོམ་འདུག་ཟེར་མཁན་རེ་གཅིག་ཡོང་འདུག་ཟེར། སྔོན་མ་ང་ཚོ་གི་དེ་བླ་རྒན་ཅིག་གིས་དེ་ལབ་འདུག་ལབ་ཡིན་པ། ང་ཚོ་བོད་ལ་འབྲས་སྤུངས་ལ་ང་ཚོ་གསུང་ཆོས་ཞུ་བ་སོང་། བྱ་བྲལ་བ་སོང་། ཁོ་རང་ཚོ་མི་གང་ག་དེ་ལ་ངེས་པ་དགུ་འཛོམས་རེད་ལ། དེ་ཉིན་མོ་རྒྱལ་བ་རང་གསུང་ཆོས་མི་འདུག་གང་ག་དེ་ལ་འཆམ་འཆམ་འགྲོ་འགྲོ། བླ་རྒན་སོང་ཁོ་རང་ཚོ་སྐད་ཆ་དེ་བཤད་བསྡད་ཤག་ང་དེ་ལ་བསྡད་དེ་ཁོ་ཚོ་ཚོ་སྐད་ཆ་བཤད་ས་བསྡད་དེ། ཨ་ནི་བླ་རྒན་གྱིས་དཔེ་ཆ་ཏོག་ཙམ་ལྟ་མྱོང་འདུག་བོད་ལ་དེ་གི་དེ་ལ། ད་དེ་རིང་དེ་གསུང་ཆོས་དེ་རྩ་བ་ཤེས་རབ་སྐོར་དེ་ཀྱེ། ཀྱེ་གཟུགས་མེད་སྒྲ་མེད་དྲི་མེད་རྐྱང་རྐྱང་ལབ་བསྡད་འདུག་མེད་རྐྱང་རྐྱང་ལབ་བསྡད་འདུག་ད་དེ་ག་རེ་འདྲ་ཡིན་ས་རེད་ད་ཟེར་ལབ་སོང་། ཁོ་ཤེས་ད་ཤེས་འདུག་ད་ཁོ་རང་གི་དཔེ་ཆ་ཏོག་ཙམ་ལྟ་མྱོང་འདུག་ད་ཁོ་ཏོག་ཙམ་ཤེས་འདུག་ད་གཞན་པ་དེ་གཉིས་གཅིག་ཤེས་མི་འདུག་ཁག་གི་ཤེས་མི་འདུག་ཁོ་ད་ས་ཀྱི་སྐད་ཆ་དྲིས་འདུག་ཁོ་གཉིས། གནས་རྩ་ཟེར་དགོས་ན་འདྲ། ད་ག་རེ་ཟེར་གི་ད་སྐད་ཆ་འཁྲུག་ཟེར་དགོས་ན་འདྲ། གཅིག་དེ་ཏོག་ཙམ་སྐྱོང་པོ་འདུག་ད་ངས་ནི་ག་གེ་ཧ་གོ་མེད། ང་ནི་སློབ་སྦྱོང་གཅིག་བྱེད་མྱོང་མེད་ཟེར་ལབ་སོང་། ག་གེ་གི་མགོ་ཚོས་མེད་གི་གཅིག་དེ་འདྲའི་གསུངས་འདུག་ཟེར། གཅིག་དེ་ཁོ་རང་དེ་ཡོད་རེད། སྤོབས་པ་ཞེ་པོ་ཡོད་རེད། ཁོ་རང་གཅིག་ག་ཆེ་ཡིན་བསམ་བསམ་འདྲ་བོ་ཞེ་པོ་ཡོད་རེད། བོད་ནང་ལོགས་ལ་ང་ཚོ་ཕ་ཡུལ་ནས་རེད། བོད་ནང་ལོགས་ཕལ་ཆེར་ལོ་20་ས་ཡིན་ཡོང་ལ་སྒོམ་བརྒྱབ་ཚར་བ་ཅིག་རེད། ཁོ་ཕལ་ཆེར་སྒོམ་བརྒྱབ་ཚར་རེད། རི་ཁྲོད་ཅིག་ལ་རི་ཅིག་སྒང་ལ་སྒོམ་བརྒྱབ་དེ། ཨ་ནི་རྒྱ་གར་ལ་སླེབས་ནས་སོང་སྟེ། རྡ་རམ་ས་ལ་སྒོམ་བརྒྱབ་ནས་བཞུགས་རེད། དེ་ལ་ཚེ་མཆོག་གླིང་ཟེར་གྱི་ཡོད་རེད། རྡ་རམ་ས་འོག་ཏུ་བ་དེའི་འོག་ཏུ་བ་ལ་བསྡད་དེ་ད་གོང་ད་ཤིང་ནགས་བར་ཅིག་ལ་སྒོམ་བརྒྱབ་དེ། དེ་ལ་ཨ་ནི་དེ་ད་ཡོད་མ་རེད་བ་ལ། ག་གེ་ཀྱི་ང་ཚོ་གི་ཅིག་ད་ཡོད་ཡོད་བཟང་དེ་རེད་མ་གཏོགས་པ་ལ་དངོས་གནས་ཅིག་ཡོད་མ་རེད་བ། ག་གེ་ཀྱི་ཡོད་མ་རེད་དེ་ལབ་ཡོད་རེད་ལ། ཨ་ནི་གཞན་པ་དེ་དེ་ལ་དེ་འདྲའི་རང་དེ་ཨེ་ཡིན་ན་ལ། ཨ་ནི་ང་ཚོ་མི་དེ་ཚོ་མི་ཁང་པ་དེ་ཚོ་མི་ལབ་དགོས་རེད། ཡོད་མ་ཡོད་ཡོད་མ་རེད་ལ། ཨ་ནི་ཁང་པ་མེད་མི་མེད་ཟེར་ན་ཁྱད་མཚར་མ་རེད། ཨ་ནི་ལས་གལ་ཏེ་ཅིག་ཡོད་མ་རེད། ག་རེ་བྱས་ན་ཁེ་བཟང་རེད་ལ་ཟེར་གོ། ད་དེ་ཡོད་མ་རེད། ད་ཡོད་མ་རེད་ལ། དེ་འདྲའི་འདྲ་བོ་རེད། ད་ཁོ་ད་སློབ་སྦྱོང་ཅིག་མ་བྱས་ད་ཁོ་ད་སྒོམ་རྒྱག་ཡ་ག་གེ་ཅིག་ཡོད་མ་རེད་ཟེར་ལབ། ཕྱག་ཆེན་རྫོགས་ཆེན་ཕྱག་ཆེན་རྫོགས་ཆེན་སྒོམ་ཡ་ག་གེ་ཅིག་ཡོད་མ་རེད། གང་ལྟར་ད་ག་ས་རེད་མ་གཏོགས་པ་ལ་ཕན་ཐོགས་མ་རེད་ཟེར་ལབ། བླུན་པ་ཟེར་དེ་འདྲའི་བསམ་བསྡད་མཁན་དེ་ངས་ལྟ་བ་འཚོལ་དགོས་བསམ་བསྡད་མཁན་དེ། ཐུན་མོང་བའི་གི་ཞི་གནས་ཀྱང་ཐུན་མོང་བའི་ཞི་གནས་ཟེར་བ་དེ། དགེ་བཤེས་ལགས། ཕྱག་རྫོགས་ལ་རྫོགས་ལབ་ན་རྫོགས་ཆེན་དེ་གསུངས་པ། རྙིང་མའི་གི་ཉམས་ལེན་དེ་བྱས། ཕྱག་ཆེན་ལབ་ན་ག་ལབ་དགོས་རེད། ཕྱག་ཆེན་ཟེར་ལབ་དུས་ཡང་དེ་བཀའ་བརྒྱུད་ཀྱི་ཆོས་སྐད་ཅིག་རེད་དེ། སེམས་ཀྱི་དེ་སེམས་ད་སེམས་ག་འདྲས་ག་འདྲས་སེམས་གསལ་རིག་ག་འདྲས་རེད་འདུག་སེམས་ཀྱི་ངོ་བོ་ག་འདྲས་རེད་འདུག་འོ་དེ་འདྲས་ཀྱི་སྒོམ་རྒྱག་ཡ་སྐད་ཆ་རེད་དོ་དེ་ཚོ། སེམས་ཀྱི་རང་བཞིན་ག་འདྲས་རེད། རྫོགས་ཆེན་དེ་བཀའ་བརྒྱུད་རེད་རོ། རྫོགས་ཆེན་དེ། རྫོགས་ཆེན་རྙིང་མ་རེད། རྙིང་མའི་ཆོས་སྐད་རེད། རྙིང་མ་ཨ་ལས་རྙིང་མ་ཨ་ལས། ཕྱག་ཆེན་ཕྱག་ཆེན་དེ་སྐྱིད་སྡུག་དགེ་ལུགས་ཆོས་སྐད་ནང་ལ་ཡོད་རེད་ཕྱག་ཆེན་དེ། ཨ་ལས། ཁོང་ཚོ་སྟོང་ཉིད་དུ་རེད། སྟོང་ཉིད་རང་ལ་རེད་མི་འདུག་སེམས་ངོ་སྤྲོད་ཅིག་ལམ་དང་སེམས་ཟེར་བ་དེ་ག་འདྲས་རེད་འདུག་སེམས་ཟེར་བ་དེ་གསལ་རིག་རེད་འདུག་སེམས་ཟེར་བ་དེ་སེམས་རང་ལ་ལྟ་ན་སྒོམ་རྒྱག་གི་རེད་ལམ་དང་ད་དེ་དེ་ས་འདི་ལས་བ་ས་རེད་ད། གཞན་པ་བསམ་བློ་སྐྱེ་མ་གཏོགས་དབྱིན་ཇིའི་སྒོམ་དེ་ཚོ་རྒྱབ་དུས་དེ་ཏོག་ཙམ་ཐག་ཉེ་བོ་སླེབས་ས་རེད་ད་དེ། འདི་འདྲའི་ལམ་དང་། འདས་པ་ལ་བསམ་བློ་སྐྱེ་མ་གཏོང་། མ་འོངས་པ་ལ་བསམ་བློ་སྐྱེ་མ་གཏོང་། པེ་རེ་ཛེན་ཊི་རང་ལ་བསམ་བློ་གཏོང་། ཨ་ནི་སེམས་རང་ལ་ལྟ་ཞིག་ཟེར་བའི་བཟོ་འདྲ། ལུས་རང་ལ་ལྟ་ཞིག་ཟེར་བའི་བཟོ་འདྲ་འདུག་འོ་དེ་འདྲའི་གི་བྱས་ནས་ཨ་ནི་ཕར་སྒོམ་རྒྱག་ན་སེམས་ངོ་སྤྲོད་ཅིག་ཡོད་རེད། སེམས་ཟེར་བ་དེ་ག་འདྲས་ག་འདྲས་རེད་འདུག་སེམས་ཟེར་བ་དེ་ངོ་བོ་ག་འདྲས་རེད་འདུག་རང་བཞིན་གྱིས་མ་གྲུབ་པ་ག་འདྲས་རེད་འདུག་ཟེར་བ་ཅིག་འགྲེལ་བཤད་བརྒྱབ་ནས་ཅིག་ཤེས་འདུག་ཕྱག་ཆེན་རྫོགས་ཆེན་ཟེར་ཡ་དེ་ཚོ། སེམས་སྟེང་ནས་འགྲེལ་བཤད་རྒྱག་འདུག་ང་ཚོ་གི་དེ་དགེ་ལུགས་ནང་ལ་ཆོས་སྐད་དེ་ཤུགས་ཆེན་པོ་ཡོད་མ་རེད། ང་ཚོ་བྱས་པ་ཡིན་ན་སེམས་རང་ལ་ལབ་དགོས་ཟེར་ད་སེམས་རང་ལ། ཨ་ནི་ཐུན་མོང་བའི་གི་ཞི་གནས་ཀྱང་ཟེར། ཐུན་མོང་ཞི་གནས་ཟེར་བ་དེ་ནང་པ་དང་ཕྱི་ནང་གཉིས་ཀའི་གི་སྒོམ་རྒྱག་ཡ་དེ་རེད་ལ། ཡིན་པ་ང་ཚོ་ད་ལྟ་ཞི་གནས་སྒྲུབ་ཡ་དེ་ད་ལྟ་ཞི་དེ་ཡང་ང་ཚོ་ཞི་གནས་ཀྱི་ཡོད་དེ། འོ་དེའི་གི་ད་ལྟ་དེ་རེད་རེད་བ། ཕྱི་རོལ་པ་ཡིན་ན་དེ་སྒོམ་དགོས་རེད། མཚན་མ་10་དེ། མཚན་མ་10་ཡི་ཉེས་དམིགས་ལྟ་དགོས་རེད། གཟུགས་སྒྲ་དྲི་རོ་རེག་བྱ་ལྔ། ཨ་ནི་ད་འདོད་པའི་གི་ཨ་ནི་ཁོང་ཁྲོ་དང་འདོད་ཆགས་དང་ཨ་ནི་མ་རིག་པ་སྤྱིར་བཏང་མ་རིག་པ་བཏགས་མ་རེད་དེ་འདོད་པའི་གི་དེ་བཏགས་བྱས་ཕོ་མོ་གི་མཚན་མ་གཉིས་བྱས་འོ་དེ་ཚོ་ལ་ཉེས་དམིགས་ལྟ་དགོས་རེད་བ། འདི་ལ་ཐུན་མོང་བའི་ཞི་གནས་ཟེར་བ། ཐུན་མོང་བའི་ཞི་གནས་གྲུབ་སོང་། གཞུང་ཆེན་མོ་ནས་གསུངས་པ་ལྟ་བུའི་རྣལ་མ་ཞིག་འབྱུང་དཀའ་རེད་བ། ད་དཔེ་ཆ་ཆེན་པོ་དེ་ཚོ་ནང་ལ་དངོས་གནས་ཀྱི་ཚད་ལྡན་གྱི་གཞུང་ལས་བཤད་བཞག་ཆོག་དེ་ཚོ། ཐུན་མོང་བའི་གི་ཞི་གནས་དྲངས་ཡོང་རྣལ་མ་ཟེར་དུས་དངོས་གནས་ལབ་པ་རེད་རོ། དངོས་གནས་ཟེར་རྣལ་མ་ཟེར་བའི་གི་ར་ན་བཏགས་རྣ་ར་རྣལ་ཟེར་དུས་རྣལ་མ་ཟེར་ལབ་འོང་དུས་དེ་གི་ཚིག་དེ་ལ་དངོས་གནས་ལབ་པ་རེད། དངོས་གནས་ཀྱི་ཐུན་མོང་བའི་ཞི་གནས་ཙམ་ཡང་འགྲུབ་ཁག་པོ་རེད། གང་ལྟར་སློབ་སྦྱོང་ཁྱོན་ནས་བྱེད་མ་མྱོང་མཁན་ཕྱག་ཆེན་སྒོམ་འདུག་རྫོགས་ཆེན་སྒོམ་འདུག་གཅིག་ཆེན་སྒོམ་འདུག་ཟེར་ལབ་ཡ་དེ་ཚོ་ད་ཕལ་ཆེར་ཡོད་མ་རེད། དངོས་གནས་ཀྱི་གཞུང་ལ་ལྟ་བ་ཡིན་ན། ཕྱི་རོལ་པ་དང་ནང་པ་ཐུན་མོང་གི་ཞི་གནས་ཙམ་ཡང་ཕལ་ཆེར་ཡོང་མ་རེད། དེ་རེད་དེ་ཚོ་གི་ཡོང་ཐུབ་མ་རེད། སློབ་སྦྱོང་ཁྱོན་ནས་བྱེད་མྱོང་ཡོད་མ་རེད་བ་ཟེར། རྒན་ལགས། འདི་རྣལ་མ་ར་ན་བཏགས་རྣ་ལ་རྣལ་མ་ལབ་དེ་ད་ང་ཚོ་ཡང་རྣལ་འབྱོར་མ་ལབ་འགྲོ་ད་རྣལ་འབྱོར་ལབ་ནས་ཡང་ཚིག་དེ། འཕགས་པའི་གང་ཟག་ལ་སྦྱར་ཡ་ཞིག་དང་འོ་འདི་འདྲའི་དེ་འབྲེལ་བ་ཆགས་ཀྱི་རེད། དེ་འབྲེལ་བ་ཡོད་མ་རེད། དེ་རྣལ་མ་ཟེར་དུས་དངོས་གནས་ཟེར་བའི་བཟོ་འདྲ་རེད། དངོས་གནས་ལ་རི་ཡལ་ལབ་ནི། དངོས་གནས་ཟེར་ཡ་དངོས་གནས་ཀྱི་ཕྱི་ནང་བའི་དངོས་གནས་ཐུན་མོང་བའི་གི་ཞི་གནས་ཙམ་ཡང་ཐོབ་ཐུབ་མ་རེད། ད་ག་རེ་ཟེར་ན་སྤྱིར་བཏང་ཁྱོད་རང་ད་ག་ཟེར་ཞི་གནས་ཐོབ་འདུག་ཅིག་ཅིག་ཅིག་ལབ་སྲིད་པ་རེད་ཁྱོད་རང་གི། དངོས་གནས་ཀྱི་ཐུན་མོང་བའི་ཞི་གནས་ཙམ་ཡང་ཐོབ་མ་རེད་ཁྱོད་རང་། ལགས་ལགས་ལགས། སློབ་སྦྱོང་ཅིག་བྱེད་མྱོང་མེད་ན་ཡོང་མ་རེད་ཁྱོད་རང་རེད་བ། ཡོ། དེ་བྱེད། ད་དེ། དགོངས་དག་དགོངས་དག་དངོས་གནས་ཀྱི་ནམ་རྒྱུན་དག་ཆ་དེ་ག་རེད། དངོས་གཞི་གི་དངོས་གནས་དེ་དའོ་ང་ན་རོ་དངོས་ས་དངོས་ཆགས་པ་རེད། དངོས་གནས་ལ་ནི་ང་ཚོ་སྤྱིར་བཏང་གི་ཕལ་སྐད་དངོས་གནས་དངོས་གནས་ལ་སྦྱོང་དེ་དག་ཆ་ག་རེ་ཆགས་པ་རེད། ང་ན་རོ་དངོས་ས་དངོས་རེད། ཨ་ལས་དངོས་གཞི་གི་དེ་རོ་ཨ་ནི། དེ་རེད་དངོས་གཞི་དེ་རེད་ཡོ། ཨ་ལས་ལགས་ལགས་ཐུགས་རྗེ་ཆེ་གནང་། 94་རེད་འདོད། རེད་ཤག་ནའོ། 94་ལས། གོང་དེ་ནས་ག་ལ་ཡག་ལ་ཡག་ལ་མ་མཐུད་སྐྱོབ་དེ་ག་རེད་སོ་དེ་ཡི་གེ་དེ། ཕྱག་ཆེན་དང་། ཕྱག་ཆེན། ཕྱག་ཆེན་རྩ་བ་ལས་ཀྱང་ཕྱག་ཆེན་རྩ་བ་ལས་ཀྱང་ཕྱག་ཆེན་རྩ་བ་ལས་རྩ་བ་ཟེར་དུས་རུཊ་ཊེགསི་བུག་ཅིག་ཡོད་རེད་ཟེར་ལབ་རོགས་དགེ་ལུགས་ལ་ཡོད་རེད་ཕྱག་ཆེན་ཟེར་བ་དེ་རོ། ཕྱག་ཆེན་རྩ་བ་ལས་ཀྱང་ག་ལ་གསུངས་འདུག་ཟེར་ན། སེམས་ངོ་ལྟ་བ་སོགས་ནི་སེམས་ཀྱི་ཀུན་རྫོབ་པའི་ངོ་འཕྲོད་ཙམ་ཡིན་པར་བཟུང་ཟེར་བ། སེམས་རང་ལ་ལྟ་ནས་སེམས་ངོ་ལྟ་བ་ཟེར་དུས་སེམས་རང་ལ་ལྟ་དེ་ཡ་དོ། སེམས་རང་ལ་ལྟ་དེ་བ་དེ་ལྟ་བ་སོགས་ནི། སེམས་ཀྱི་ཀུན་རྫོབ་པའི་ངོ་འཕྲོད་ཙམ་རེད་ཟེར། སེམས་ཀུན་རྫོབ་ཟེར་དུས་སེམས་དེ་དངོས་གནས་ལབ་པ་རེད། ཀུན་རྫོབ་ཟེར་དུས་སེམས་དང་ང་ཚོ་གི་སེམས་དངོས་གནས་དེ་མའིན་ཌི་དངོས་གནས་དེ་ལབ་ཡོད་རེད། དོན་དམ་པ་ཟེར་དུས་སྟོང་ཉིད་ལབ་ཡོད་རོ། དོན་དམ་པ་ཟེར་དུས་སྟོང་ཉིད་ལབ་ཡོད་རོ། སེམས་བདེན་པ་མ་གྲུབ་པའི་སྐད་ཆ་བཤད་ཀྱི་ཡོད་མ་རེད་ཟེར། སེམས་ངོ་འཕྲོད་ཟེར་བ་དེ་སེམས་ཁོ་རང་རང་གཅིག་པུ་ལབ་བསྡད་ཀྱི་ཡོད་རེད། སེམས་གཅིག་པུ་ལབ་བསྡད་པ་ཡིན་ན་ཞི་གནས་དང་ལྷག་མཐོང་གང་ཡང་ཐོབ་ཐུབ་མ་རེད་ཟེར། ལྷག་མཐོང་ཐོབ་པ་ལ་བདག་མེད་དང་སྟོང་ཉིད་དང་དེ་ཚོ་རྟོགས་དགོས་རེད་ཟེར། སེམས་ངོ་འཕྲོད་ཟེར་བ་དེ་ཨ་ནི། བདག་མེད་དང་སྟོང་ཉིད་སྐད་ཆ་གཅིག་བཤད་ཡོད་མ་རེད། སེམས་ཀུན་རྫོབ་ཟེར་ལབ་འོང་དུས་སེམས་རང་། ཀུན་རྫོབ་ཟེར་བ་དེ་སེམས་ཁོ་རང་མའིན་ཌི་རང་། ཨ་ནི་ངོ་འཕྲོད། ག་རེ་ཟེར་ན་ཨིན་ཊྲོ་ཌིའུ་སི་བྱས་བསྡད་ཡོད་འདྲ་བོ་ཅིག་རེད་ཟེར་བ། ཁོ་དེ་ངོ་སྤྲོད་བྱས་བསྡད་པ་རེད་མ་གཏོགས་པ་ལ་སྟོང་ཉིད་དང་བདག་མེད་གང་ཡང་སྒོམ་ཐུབ་ཡོད་མ་རེད་ཟེར། ཕྱག་ཆེན་དང་རྫོགས་ཆེན་གང་ཚོ་སློབ་སྦྱོང་ཁྱོན་ནས་བྱས་མ་མྱོང་མཁན། སྟོང་ཉིད་དང་བདག་མེད་ཅིག་ཧ་མ་གོ་མཁན། ཨ་ནི་སེམས་རྐྱང་རྐྱང་ལྟ་བསྡད་པ་ཡིན་ན། སེམས་རང་ལ་སེམས་ག་པར་འགྲོ་གི་འདུག་ལྟ། སེམས་ཕྱི་ལ་འགྲོ་གི་འདུག་སེམས་ནང་ལ་འགྲོ་གི་འདུག་སེམས་ག་པར་ཤོར་སོང་། དེ་འདྲའི་རྐྱང་རྐྱང་ལྟ་བསྡད་པ་ཡིན་ན་སེམས་རང་ངོ་སྤྲོད་བྱེད་དུ་ཡོད་རེད་མ་གཏོགས་གཞན་པ་ག་གེ་སྒོམ་རྒྱག་ཐུབ་ཡོད་མ་རེད་ད་ཟེར་ཏེ། ཨེ་འདྲའི་ལམ་དུ། ང་ཚོ། ད་ལྟ་དེ་དེང་དུས་ཀྱི་སྒོམ་བསླབ་མཁན་དེ་ཚོ་དེ་འདྲའི་ལམ་དུ། ཁྱོད་རང་སེམས་ག་པར་འགྲོ་གི་འདུག་ལྟ། སེམས་འགྲོ་སོང་བསམ་པ་ཡིན་ན་བཀག་ཡ་ཡོད་མ་རེད་ད། ང་སྒོམ་རྒྱབ་ཡོད་བསམ་པའི་བསམ་བློ་དེ་གཏོང་། ཨ་ནི། སེམས་དེ་ཕྱི་ལ་ཤོར་འགྲོ་བའི་ཁ་ཐོག་ལ། རྦད་དེ་བཀག་བྱས་ན་སོ་སོ་སི་ཊྲེ་སི་སླེབས་འོང་ར་སྒོམ་རྒྱབ་ཐུབ་མ་རེད། ཨ་ནི་བཀག་ཐོག་དེ་ག་འདྲས་བཀག་དགོས་རེད་ཟེར་ན། ཨོ་ད་ང་སྒོམ་རྒྱབ་ཏུ་ཡོད་ད། ང་འགྲོ་ཡ་མེད་ད་བསམ་ནས་སེམས་དེ་དེ་འདྲས་བཀག་དགོས་རེད། འོ་དེ་འདྲས་ཤེས་འདུག་དེ་དེང་དུས་ཀྱི་སྒོམ་རྒྱག་མཁན་དེ་ཚོ་གིས་དེ་ཕྱག་རྒྱ་སྐད་ཆ་དེ་བཤད་བསྡད་འདུག་ད་ལྟ་སློབ་སྦྱོང་མེད་ཅོག་གི་ཕྱག་རྒྱ་སྒོམ་རྒྱག་ཐོག་དེ་དེ་རེད། སེམས་ག་པར་འགྲོ་འདུག་ད། དེ་འགྲོ་མ་བཅུག་ཕར་འགྲོ་མ་བཅུག་ཚུར་འགྲོ་མ་བཅུག་ཕྱི་ལོགས་ལ་འགྲོ་འདུག་ང་ཚོ་མཚམས་མཚམས་ཨེ་འདྲས་ལམ་དུ་མི་ཁ་ཤས་ཀྱིས། ཁ་ལག་གི་སྒོམ་རྒྱོབ་ཟེར་ལབ་པ་ཡིན་ན། མོག་མོག་སྒོམ་རྒྱོབ་ཟེར་ལབ་ན། མོག་མོག་མ་ཡིན་པ་རྐྱང་རྐྱང་དྲན་གི་རེད། དྲན་གི་འདུག་དང་མི་འདུག་སེམས་ལ་བརྟག་དཔྱད་གྱིས་དང་ཟེར་བའི་བཟོ་འདྲ། ཨ་ནི། མོག་མོག་བསམ་བློ་ཁྱོན་ནས་འཁོར་གི་མེད་བསམ་པ་ཡིན་ན་མོག་མོག་བསམ་བློ་འཁོར་གི་རེད། དེ་སེམས་དེ་ག་པར་འགྲོ་གི་འདུག་དང་མི་འདུག་ལྟ་དང་སྒོམ་ལབ་འདུག་འོ་འདི་ལབ་ཡོད་རེད། ད་ལྟ་སེམས་ངོ་སྤྲོད་ཙམ་བྱེད་ཡོད་མ་གཏོགས་སྟོང་ཉིད་དང་བདག་མེད་གཅིག་ལབ་ཡོད་མ་རེད། ད་དེ་ག་གེ་གི་ཕན་མ་རེད་དེ། ད་སེམས་ངོ་ལབ་ཡ་དེ་ངོ་བོ་ལབ་པ་ར། སེམས་ཀྱི་ངོ་བོ་ལྟ། སེམས་ཀྱི་ངོ་བོ་ལབ་པ་རོ། སེམས་ཀྱི་ངོ་བོ་ལབ་པ། སེམས་ཀྱི་ངོ་བོ་ག་འདྲ་རེད་འདུག་ལྟ། སེམས་ཀྱི་ངོ་བོ་དེ་ག་པར་འགྲོ་འདུག་ག་རེ་ཧ་གོ་འདུག་ག་རེ་བྱེད་འདུག་དེ་འདྲའི་ཙམ་ལྟ་བཙལ་བ་ཙམ་གྱི་རེད་མ་གཏོགས་པ་ལ་གཞན་པ་གང་ཡོད་མ་རེད། ད་དེ་ལ་ཕན་ཐོགས་ཞེ་པོ་འགྲོ་ཐུབ་མ་རེད། འདི་ནང་ལ་སེམས་ཀྱི་ཀུན་རྫོབ་པའི་ངོ་སྤྲོད་ལ་སྦྱར། འདི་ལ་ཀུན་རྫོབ་ལ་དེ་བློ་ལ་ག་འདྲས་འགྲོ་ཤག་འོ། ཀུན་རྫོབ་ཟེར་དུས་ད་ག་ས་སེམས་ཙམ་ལབ་པ་རེད། སེམས་ཁོ་རང་ཀུན་རྫོབ་བདེན་པ་རེད་བ། སེམས་ཁོ་རང་ཀུན་རྫོབ་བདེན་པ་རེད་བ། དོན་དམ་བདེན་པ་མ་རེད་བ། བདེན་པ་གཉིས། ནང་པའི་གི་ཆོས་ནང་ལ་བདེན་པ་གཉིས་ཅེས་བཤད་རེད་བ། བདེན་པ་གཉིས་ཟེར་བཤད་ཡོང་དུས། རང་བཞིན་གྱིས་མ་གྲུབ་པ་དང་། སྟོང་ཉིད་དང་། བདག་མེད་དང་དེ་ཚོ་ལ་དོན་དམ་བདེན་པ་རེད་ཟེར་ལབ་རེད་བ། དོན་དམ་བདེན་པ་རེད་ཟེར་ལབ་རེད་བ། ཨ་ནི་སེམས་དང་གང་ཟག་དང་ཁང་པ་དང་དེ་ཚོ་ཀུན་རྫོབ་བདེན་པ་རེད་ཟེར་ལབ་ཡོད་ལབ་རེད་བ། ཀུན་རྫོབ་བདེན་པ་རེད། སེམས་ཀུན་རྫོབ་ངོ་སྤྲོད་འདྲ་བྱེད་དུ་ཡོད་རེད་ཟེར་དུས་སེམས་ཀུན་རྫོབ་བདེན་པ་དེ་ངོ་སྤྲོད་བྱེད་དུ་ཡོད་རེད་མ་གཏོགས་པ་ལ་སེམས་བདེན་པ་མ་གྲུབ་པ་དང་སེམས་རང་བཞིན་གྱིས་མ་གྲུབ་པ་དང་སེམས་རང་ངོས་ནས་མ་གྲུབ་པ་ཅིག་བཤད་ཡོད་མ་རེད་ད། ད་ཅི་ནས་ཟེར་ན་ཁྱོད་རང་སློབ་སྦྱོང་ཅིག་བྱེད་མྱོང་ཡོད་མ་རེད་བ། ད་ག་ས་སེམས་ཙམ་གྱི་ཁོ་རང་སྒོམ་རྒྱབ་ཏུ་ཡོད་རེད་མ་གཏོགས་ཐར་པ་ཐོབ་པ་ལ་ཕན་ཐོགས་གང་ཡོད་མ་རེད། ད་དུང་སྡུག་བསྔལ་ན་ཟེར་གི་མ་རེད། སྡུག་ན་ཕྱི་རོལ་པའི་གི་སྒོམ་རྒྱག་ཡག་ཚུགས་དེ་སླེབས་ཐུབ་ཡོད་མ་རེད་ད་ཁྱོད་རང་། ཐུན་མོང་བའི་ཞི་གནས་ཙམ་ཡང་གྲུབ་ཐུབ་ཡོད་མ་རེད་ད་ཟེར། སེམས་རྐྱང་རྐྱང་ལྟ་བསྡད་བསྡད་པ་ཡིན་ན་སེམས་དེ་ག་པར་འགྲོ་གི་འདུག་ལྟ། སེམས་ག་རེ་དྲན་འདུག་ལྟ། སེམས་ག་པར་འགྲོ་གི་འདུག་དེ་འདྲས་རྐྱང་རྐྱང་ལྟ་བསྡད་བསྡད་པ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཕན་ཐོགས་ག་གེ་ཅིག་ཡོད་མ་རེད་ཟེར་ཁྱོད་རང་དེ། ཨ་ལས་ལགས་སོ། ད་འདི་ལ་དུ་ཀུན་རྫོབ་དེ་ལ་ད་ང་ཚོ་ད་ཡིན་ནམ་རྒྱུན་སེམས་པ་ལ་ག་རེ་ཟེར་ན་ཀུན་རྫོབ་ལ་དེ་འཇིག་རྟེན་པའི་གི་ད་ནམ་རྒྱུན་ཧ་གོ་ཡ་ད་ཁས་ལེན་པ་ཁང་པ་སེམས་པ་མི་ནམ་རྒྱུན་འཇིག་རྟེན་པའི་གི་སྐད་ཆ་གི་ཐ་སྙད་དེ་ཚོ་བྱེད་ཡོད་མ་ཤེས། ཁྱེད་རང་འདི་ལས་ལྷག་འགྲོ་གི་མ་རེད་ལབ་པ་རེད། ལྷག་འགྲོ་ན་ང་ཚོ་དོན་དམ་གྱི་སྟོང་ཉིད་དང་རང་བཞིན་མ་གྲུབ་པ་རང་ངོས་མ་གྲུབ་པ་དེ་ཚོ་ཆགས་འགྲོ་གི་རེད། འོ་དེ་ཚོ་དེ་ནི་ཁྱོན་ནས་འགྲོ་གི་ཡོད་མ་རེད་ཟེར། སེམས་རང་ངོས་ནས་གྲུབ་འདུག་དང་མི་འདུག་སེམས་སེམས་ཀྱིས་བཟོ་གི་འདུག་དང་མི་འདུག་སེམས་ག་རེ་རེད་འདུག་དེ་བརྟག་དཔྱད་དེ་ནི་གཅིག་འགྲོ་ཐུབ་ཡོད་མ་རེད་ད། སེམས་ཟེར་བ་དེ་ཤེས་པ་རེད་འདུག་དང་མི་འདུག་གསལ་རིག་རེད་འདུག་དང་མི་འདུག་ཧ་གོ་མཁན་རེད་འདུག་དང་མི་འདུག་ག་པར་འགྲོ་གི་འདུག་དང་མི་འདུག་དེ་ཙམ་བལྟ་དུ་ཡོད་རེད་མ་གཏོགས་པ་ལ་ཕྱག་རྒྱ་ཟེར་ན་མ་ཟེར་ན་སློབ་སྦྱོང་ཁྱོན་ནས་བྱེད་ཆོག་མེད་ཆོག་བྱེད་མྱོང་མེད་ཆོག་གི་ཕྱག་རྒྱ་དེ་འདྲས་ཀྱི་ཆགས་འགྲོ་གི་ད་ཟེར། ལགས་སོ་ལགས་སོ། ཐུགས་རྗེ་གནང་། དེས་ན་དེ་འདྲ་ཡིན་པ་ཡིན་ཙང་ཟེར་བ། དེས་ན་ཟེར་དུས་དེ་འདྲ་ཡིན་པ་ཡིན་ཙང་། འདི་འདྲ་བ་ལ་ཟེར། ད་དེ་འདྲའི་སྒོམ་རྒྱབ་དེ་ག་དེ་འདྲའི་ལ་ཟེར། རང་གི་སྒོམ་བཟང་པོ་ཡིན་བསམ་ཀྱང་ཟེར། ད་ཁྱོད་རང་གི་སྒོམ་ཞེ་པོ་རྒྱབ་འདུག་དྲན་བསྡད་ཀྱི་རེད་བ་ཟེར། སོ་སོ་གི་སྒོམ་བཟང་པོ་ཡིན་ཞེ་པོ་ཡིན་དྲན་བསྡད་ཀྱི་རེད་བ་ཟེར། ཡིན་ན་ཡང་རག་གི་གོང་མ་གཟེར་དུ་གོམས་པ་ཞིག་རག་ཟེར་བ་དེ་ག་ལ་རེད། ཀ་པུ་ལ་མ་རེད། ཀ་པུ་ལ་མ་རེད། རག་ཟེར་བ་དེ། ཀོ་པར་ལ་ཡོད་པའི་གི་ལ། འོ་དེ་འདི་གཟེར་ཡིན་བསམ་གོམས་དེ་ཡག་སོ་དོ། ད་དུ་གཅིག་པ་གཅིག་རྐྱང་རེད། མི་ཁ་ཤས་རག་དེ་གཟེར་ཡིན་དྲན་དེ་རོ་ཟེར། མི་ཁ་ཤས་འཕྲོག་འགྲོ་དོ་ཡ། དེ་སྐེ་ལ་བཏགས་ཡག་དེ་ཚོ་ད་མ་བྱེད་ད་མི་ཡི་ལག་པ་མ་བྱེད་ད་སྐེ་ལ་བཏགས་ཡག་རྫིག་ཐག་ཆོད་ཁོ་ལག་པ་ལ་ལྕེ་ཐག་ཆོད་བཏགས་དེ་ད་གཟེར་རྩི་ཆོག་བྱ་ན། ཧ་གོ་བ་ར། འོ་འདི་བཟོ་འདྲ་ཆགས་དེ་ཡོད་རེད། ཁྱོད་རང་རག་དེ་འདྲ་ཅིག་ཨ་ནི་ཟེར་ཡིན་བསམ་བསམ་བློ་གཏོང་བསྡད་པ་དེ་གཅིག་པ་གཅིག་རྐྱང་། ཁྱོད་རང་ཕྱག་རྒྱ་སྒོམ་འདུག་དྲན་ན་ཕྱག་རྒྱ་ག་གེ་གི་མ་རེད། ཕྱག་རྒྱ་སྒོམ་པ་ལ་རང་བཞིན་གྱིས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་དེ་ཚོ་ལ་འགྲེལ་བཤད་རྒྱག་ཐུབ་དགོས་རེད་མ་གཏོགས་སེམས་ག་པར་འགྲོ་གི་འདུག་གཅིག་པུ་ལྟ་བསྡད་ན་རྟག་པ་དང་མི་རྟག་པའི་གོ་འཕང་ཐོབ་པ་ལ་ཕན་ཐོགས་ཡོད་མ་རེད། ད་དེ། དེ་ལ་འདི་དེ་ར་གི་གོང་བུ་ལབ་ན་གོང་ག་ན་རོ་གོང་ལ་བུ་ལབ་ནི་གོ་ག་འདྲ་ལེན་དགོས། གོང་བུ་ཟེར་དུས་རྡོག་རྡོག་ཟེར་བ་དེ་རེད། ཨ་ལས་གོང་བུ་ལབ་ན་ཅ་ལག་རྡོག་རྡོག་ལབ་རེད། རྡོག་རྡོག་ལབ་རེད། ནམ་རྒྱུན་གོང་བུ་གོང་བུ་ཟེར་ལབ་རེད། ག་རེ་ཟེར་ན་གོང་བུ་གོང་བུ་ཟེར་དུས་རྡོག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 ་ལབ་རེད། རྡོག་རྡོག་འདི་ཆུ་ཚད་མ་གཏོགས་པ་ལ། འཇིག་རྟེན་ནང་ལ་ཚིག་དེ་བེད་སྤྱོད་ཞེ་དྲག་གཏོང་འདུག་དྲན་མ་སོང་ངས། གོང་བུ་ཟེར་བ་དེ། གོང་བུ་ཟེར་བ་དེ་གོང་བུ་ཟེར་བ་དེ་རྡོག་རྡོག་ལབ་པར་དོན་དག་རྡོག་རྡོག་རག་རྡོག་རྡོག་ཅིག་ལ་གཟེར་རྡོག་རྡོག་ཅིག་ཡིན་བསམ་བསམ་བློ་གཏོང་བསྡད་པ་དེ་གཅིག་པ་གཅིག་རྐྱང་རེད། གོང་བུ་ཟེར་བ་དེ། ལམ་གོལ་ལམ་ལོག་ཅིག་ཏུ་འཕྱན་པར་ཟེར་རེད་ད། ལམ་གོལ་ཟེར་བ་དེ་དེ་རེད་འདུག་ངེད་ཚོ། འདི་ཚིག་དེ་ནམ་རྒྱུན་དུ་བེད་སྤྱོད་ཞེ་དྲག་གཏོང་མ་རེད། ལམ་གོལ་ཟེར། ལམ་ཀྱོག་ཀྱོག་ཆགས་རེད་ལབ་རོ། ཀྱོག་ཀྱོག་ཆགས་ན་ཁ་ཐུག་ཕར་ཌའི་རེག་ཊི་འགྲོ་མ་ཐུབ་པ་བྱས་ནས་ཀྱག་ཀྱོག་ག་འདྲ་ཆགས་རེད་ཟེར་རོ། ཡང་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ལ་འགྲོ་དྲན་ན་ཡང་ལམ་དེ་ཁ་ཐུག་འགྲོ་མ་ཐུབ་པ་བྱས་ང་ཚོ་འདི་ཡིན་མིན། དེ་ལ་ཡར་མར་གྲོང་ཁྱེར་ནས་མོ་ཊ་གཏོང་ནས་འགྲོ་བ་ཡིན་ན། ཌའི་རེག་ཤན་དེ་ཁ་ཐུག་ཅིག་འགྲོ་ཐུབ་ན། སྐར་མ་30་སླེབས་ཐུབ་ན་ཕར་ཀྱོག་ཚུར་ཀྱོག་བྱས་ན་50་60་ལེབ་ཆགས་འགྲོ་ཡ་རྒྱུ་ཨ། ད་ཉིད་སླེབས་ཕི་ནི་ད་ཏག་ཏག་ཐོན་ཡོད་དེ་དེ་ན་ལ་ཨེག་སེ་བྱེད་མི་དགོས་སྐྱེ་བྱེད་ཡོད་རེད་ལགས་ཟེར་ཡ་རྒྱུ་ཨ། ང་དེ་འདྲ་ཤུགས་ཆགས་འདུག་བྱེད་པ་རེད། ཁོ་དེ་བྱེད་ཡོད་སྐོར་ར་རྒྱབ་འགྲོ་ཡ་ཡོད། དུས་སུ་ལམ་གོལ་ཟེར་བ་དེ་ཀྱོག་ཀྱོག་འགྲོ་དེ་ཡ་ཅིག་ད་ལམ་ལོག་ཟེར་དུས་ཤར་ལ་འགྲོ་དགོས་ས་ལ་ནུབ་ལ་འགྲོ་འགྲོ་ཡ་རྒྱུ་ཨ། ལམ་ལོག་ཟེར་བ་དེ་ལོག་པ་རེད་ཟེར་ལབ་འོང་དུས་དེ་ལབ་རེད། རོང་ཌའི་རེག་ཤན་འགྲོ་འགྲོ་ཡ་དེ་འདྲའི་ཆགས་འགྲོ་རེད། ལམ་ལོག་ཅིག་ཏུ་འཕྱན་པར། ཨང་ཕ་ཡ་ད་འཕྱན་ན་འཕྱན་ཟེར་བ་ཚིག་དེ་ནམ་རྒྱུན་བེད་སྤྱོད་ཞེ་དྲག་གཏོང་གི་མ་རེད། འཕྱན་པ་ཟེར་དུས་འཁྱམས་བསྡད་པ་ལ་འཁྱམས། ཨང་ཁ་ཡ་ད་འཁྱམས་མ་འཁྱམས་ཟེར་ཡ་ཅོ། འཁྱམས་བསྡད་པ། ད་གོང་ད་ཡར་འགྲོ་མ་ཐུབ་པ་ཅིག་གོམ་འདྲ་རྒྱག་ལམ་ཀྱོག་ཀྱོག་འདྲ་འགྲོ། ལམ་ནོར་ཀྱོག་འདྲ་འགྲོ། དེ་འདྲའི་སློབ་སྦྱོང་ཁྱོན་ནས་བྱེད་མྱོང་མེད་ན་ད་གོང་ད་དེ་རེད་ཟེར་ཞོར་ཆུ་བྱེད་འུ་ཟེར་ན་ཆུ་དེ་ཏག་ཏག་འགྲོ་ཐུབ་མ་རེད་ཟེར། སློབ་སྦྱོང་བྱེད་མྱོང་མེད་ན་དེ་ད། དེ་ད་དེ་གསལ་བོ་འདྲ་བོ་ཅིག་མ་རེད་པས། ག་རེ་ཟེར་ན། ང་ཚོ་ནང་པའི་ཆོས་བྱེད་ཡོད་ལབ་རོ། རེད་བ། ནང་པའི་ཆོས་བྱེད་ཡོད་ཟེར་ལབ་ཡོང་དུས། སངས་རྒྱས་བཅོམ་ལྡན་འདས་ནང་པའི་ཆོས་ཟེར་བ་འདི་འདྲས་ཅིག་རེད་ཟེར། ནང་པའི་གི་ཆོས་ཟེར་བ་བྱེད་སྟངས་འདི་འདྲས་ཅིག་རེད་ཟེར་ནས་ཌི་ཊེལ་ཅིག་གསུངས་ཡོད་རེད་དེ། དེ་གཅིག་མ་བལྟས་ན་ཨ་ནི་ནང་པའི་ཆོས་བྱེད་ཡོད་ཟེར་ན། དེ་ཏག་ཏག་སླེབས་ཡོད་དེ་མིན་ཧ་གོ་མ་རེད། དེ་སོ་སོ་གི་ཕར་ལབ་བཞག་རྒྱུ་དེ་ཏག་ཏག་ཅིག་བྱས་པ་ཡིན་ན་ནང་ཆོས་དངོས་གནས་དེ་ཆགས་ཡོད་རེད། ནང་ཆོས་དངོས་གནས་ཀྱི་ནང་ཆོས་གཏོང་མཁན་དེ་སངས་རྒྱས་བཅོམ་ལྡན་འདས་རེད། དེའི་གི་མར་སོང་བྱ་རྒྱུ་རྒྱ་གར་གྱི་པཎ་གྲུབ་དེ་ཚོ་རེད། ཨ་ནི་བོད་ཀྱི་མཁས་པ་དེ་ཚོ་རེད། དེ་ཚོ་མ་གསལ་བོ་ལབ་ཤེས་ཡོད་རེད། ནང་ཆོས་བྱས་ཡོད་ན་དེ་སྦྱོང་དགོས་ཡོད། ད་ནང་ཆོས་ཕར་ལ་སངས་རྒྱས་བཟུང་བྱ་རྒྱུ་སློབ་སྦྱོང་བྱེད་མ་བྱེད། རྒྱ་གར་པཎ་གྲུབ་བཟུང་བྱ་རྒྱུ་སློབ་སྦྱོང་བྱེད་མ་བྱེད། བོད་པའི་གི་ཨ་ནི་གི་མཁས་པ་དེ་ཚོ་བཟུང་བྱ་རྒྱུ་སློབ་སྦྱོང་བྱེད་མ་བྱེད། ཆོས་བྱེད་འདུག་ཟེར་ན། ད་དེ་ནང་ཆོས་ཡིན་མིན་ལྟ་ཡ་རེད། སོ་སོ་ནང་ཆོས་བཟོ་ཆོག་ར། ད་དེ་སོ་སོ་བཟོ་ཆོག་ར། ཕར་ལབ་བྱ་རྒྱུ་དེ་ནི་ཤེས་ཡོད་མ་རེད། ག་གེ་གི་ཨ་ནི་སོ་སོ་ཅིག་བྱེད་བསྡད་ཡོད་རེད། ད་དེ་ནོར་ཀྱོག་རེད་ཡིན་སྲིད་གི་རོ། ད་ཁོ་ག་རེ་ཟེར་ན་ཕར་ཕྱོགས་ལབ་བྱ་རྒྱུ་དེ་བྱས་པ་ཡིན་ན་ནང་ཆོས་རེད་བ་ད། ཕར་ཕྱོགས་ལབ་བྱ་རྒྱུ་མ་ཡིན་པ་ཅིག་སོ་སོ་ཅིག་སེམས་ནང་ལ་ཅིག་བཟོ་ཅིག་སྒོམ་རྒྱབ་བསྡད་པ་ཡིན་ན་ད་དེ་ནོར་ཀྱོག་ཡོང་སྲིད་གི་རོ། འོ་དེ་རེད། ཤི་ལ། ད་ང་དེ་ལ་ཏིས་མགོ་མ་སོང་འགྲོ་ཤེས་སུ་གོ་ན། ད་ངས་ད་ལྟ་འདི་ལ་སེམས་སོ་སོ་སེམས་འདི་དཀྲུག་ཡས་དཀྲུག་དགོས་ཡས་འདི་ད་སེམས་འདི་མ་དཀྲུག་གསུང་གི་ཡོད་རེད་པས། ག་འདྲ་རེད། འདི་གང་འདི་ངས་ཏིས་གོ་ཐུབ་མ་སོང་། གང་ཟེར་ན་ང་སྔོན་མ་ཉེས་པ་ལྔ་དང་ཨ་ནི་འདི་ཚོ་ལ་ཡང་དུས་བྱས་པ་དང་དུས་མ་བྱས་པ་མང་པོ་ཞིག་གསུངས་ཡོད་རེད་པ། འདི་པར་འདི་ང་འཁྲུག་ངེས་འདྲ་བོ་ཞིག་འདུག་ད་འདི་རེད། ད་ལྟ་ལབ་ཡག་དེ་ག་ལབ་ཡོད་རེད་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་ཡོད་པ་ཡིན་ན། སློབ་སྦྱོང་བྱེད་དགོས་ཀྱི་རེད་ཟེར་གྱི་རོ། སློབ་སྦྱོང་གཅིག་མ་བྱས་ན། སྒོམ་ག་རེ་རྒྱག་དགོས་ཡོད་ཅེས་ཧ་གོ་གི་མ་རེད་ཟེར་གྱི་རོ། སྒོམ་ག་འདྲས་རྒྱག་དགོས། སྒོམ་དངོས་གནས་རྒྱག་ཡག་དེ་སྟོང་ཉིད་དང་བདག་མེད་དེ་ཚོ་སྒོམ་དགོས་རེད་ཟེར་གྱི་རོ། སྒོམ་རྒྱག་ཡག་དངོས་གནས་དེ་ཚོ་རེད་ཟེར། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དེ་ཚོ་སྒོམ་དགོས་རེད་ཟེར། སློབ་སྦྱོང་གཅིག་བྱེད་མྱོང་མེད་ན་ཁྱོད་རང་ག་རེ་ཟེར་ན་ཕྱག་ཆེན་སྒོམ་རྒྱབ་ཏུ་ཡོད། རྫོགས་ཆེན་སྒོམ་རྒྱབ་ཏུ་ཡོད་ཟེར་མཁན་ཨེ་འདྲས་ཡོང་གི་འདུག་ཟེར། དེ་སོགས་ཀྱི་དུས་ལ་སློབ་སྦྱོང་གཅིག་བྱེད་མྱོང་མེད་རྒྱུ། སྟོང་ཉིད་ཟེར་བ་གཅིག་ཧ་མ་གོ་མཁན། བདག་མེད་ཟེར་བ་གཅིག་ཧ་མ་གོ་མཁན། ཕྱག་ཆེན་དང་རྫོགས་ཆེན་སྒོམ་འདུག་དེ་འདྲའི་མི་ཡོང་གི་འདུག་དེ་ལ་སྐད་ཆ་དྲིས་ན་ཁྱོད་ཕྱག་ཆེན་ག་འདྲས་ཀྱི་སྒོམ་དུ་ཡོད་ཟེར་ལབ་ཡོང་དུས། ཨ་ནི་ཁོ་རང་སྒོམ་སྟངས་འགྲེལ་བཤད་བརྒྱབ་ན་ སེམས་དེ་ག་པར་འགྲོ་གི་འདུག་ལྟ། དེ་དེ་ཅོག་འདྲ་ཅིག་རེད་ཤག་ཟེར། སེམས་དེ་ག་པར་འགྲོ་གི་འདུག་ལྟ། སེམས་ཕྱི་ལོགས་ལ་འགྲོ་གི་འདུག་སེམས་ནང་ལོགས་ལ་འགྲོ་གི་འདུག་སེམས་ག་པར་ཤོར་གི་འདུག་སེམས་བསམ་མནོ་ག་རེ་འཁོར་གི་འདུག་དེ་རྐྱང་རྐྱང་ལྟ་དེ་ཅོག་ཙེ་རེད་ཤག་ཟེར། སློབ་སྦྱོང་མེད་ཅོག་དེ་ཚོ་གི་ཕྱག་ཆེན་སྒོམ་མདོག་དེ་དེ་འདྲ་ཅིག་རེད་ཤག་དེ་ཐར་པ་ཐོབ་པ་ལ་ཕན་ཐོགས་ཅི་ཡོད་མ་རེད་ཟེར། འདོད་ཆགས་དང་ཞེ་སྡང་གཏི་མུག་ལ་མེད་པ་བཟོ་བ་ལ་ཕན་ཐོགས་ཅི་ཡོད་མ་རེད་ཟེར། སེམས་ག་པར་འགྲོ་གི་འདུག་གཅིག་པུ་ལྟ་དེ་དེ་བ་ཡིན་ན་ག་རེ་ཕན་གི་རེད་ཟེར། འདོད་ཆགས་ཉུང་རུ་གཏོང་ཐུབ་མ་རེད། ཁོང་ཁྲོ་ཉུང་རུ་གཏོང་ཐུབ་མ་རེད། གཏི་མུག་ཉུང་རུ་གཏོང་ཐུབ་མ་རེད་ཟེར། འདི་ཚོ་ཉུང་རུ་གཏོང་བ་ལ་ཨ་ནི་ཕར་ཕྱོགས་ཀྱི་ཡུལ་དེ་སྡུག་ཅག་ཡིན་པ་ཡིན་ན་ཁོ་སྡུག་ཅག་རང་དེ་ཡིན་གྱི་མ་རེད་ད། ང་རང་གི་སེམས་བཟོ་ཡིན་གྱི་རེད་ད། ང་རང་ཁོང་ཁྲོ་དེ་སྐྱེ་གི་ཡིན་གྱི་རེད་ད་བཟའ་ཚང་འདྲ་བོ་གི། ད་དེ་རང་དེ་ཡིན་གྱི་མ་རེད་ད་བཟའ་ཚང་སོ་སོ་གི་སེམས་ཁོང་ཁྲོ་དེ་ཉུང་རུ་གཏོང་ཡག་གི་ཐབས་ཤེས་ཅིག་བྱེད་དགོས་རེད། ཕར་ཕྱོགས་ཀྱི་ཅ་ལག་འདྲ་བོ་ཞེ་པོ་ཅིག་ཆགས་ད་ང་ཡིན་གཅིག་མིན་གཅིག་དགོས་འདུག་བསམ་དེ་བ་ཡིན་ན། དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་འདུག་དང་མི་འདུག་ཁྱོད་རང་ཅ་ལག་དེ་ལ་ད་ལྟ་དགོས་མཁོ་ག་ཚོད་འདུག་དགོས་མཁོ་ཞེ་པོ་མི་འདུག་ན་སོ་སོ་སེམས་ཀྱི་འདོད་ཆགས་དེ་ཤུགས་ཆེ་དྲགས་ནས་གཅིག་ཡོད་ན་གཉིས། གཉིས་ཡོད་ན་གསུམ་ཙམ་ནས་ཨེ་འདྲའི་གི་ཕར་ཕྱོགས་ཀྱི་རང་ངོས་ནས་མ་གྲུབ་པ་དང་བདེན་པར་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་བསམ་བློ་གཏོང་ན་སོ་སོ་འདོད་ཆགས་དེ་མར་ཉུང་རུ་གཏོང་ཐུབ་ཀྱི་རེད། ཕྱག་རྒྱ་དང་རྫོགས་ཆེན་དངོས་གནས་སྒོམ་དྲན་ན་སྒོམ་རྒྱག་སྟངས་དེ་འདྲས་རེད་ཟེར། ད་སློབ་སྦྱོང་ཅིག་བྱེད་མྱོང་མེད་ཅོག་དེ་ཚོ་ཕྱག་རྒྱ་དང་རྫོགས་ཆེན་སྒོམ་རྒྱག་ཚུལ་སེམས་ག་པར་འགྲོ་གི་འདུག་ལྟ། ང་བསམ་མནོ་ཁ་ལག་འཁོར་སོང་། ཨོ་ད་དེ་ཁ་ལག་འཁོར་གྱི་མེད་ང་སྒོམ་རྒྱག་དགོས། ང་ཁང་པའི་ནང་ལ་འགྲོ་སོང་། ཨོ་དེ་འགྲོ་བཅུག་གི་མེད་ང་སྒོམ་རྒྱག་དགོས། སེམས་ག་པར་འགྲོ་གི་འདུག་ལྟ། ཨེ་འདྲ་བ་བྱེད་དེ་ཅོག་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཕན་ཐོགས་མ་རེད། ཁ་ཤས་ཀྱིས་ཕྱག་རྒྱ་རྫོགས་ཆེན་སྒོམ་འདུག་ཟེར་དེ་འདྲའི་རྐྱང་རྐྱང་བྱེད་བསྡད་མཁན་རེད་ཀྱི་འདུག་འདི་ལབ་ཡོད། གོ་སོང་། ལགས་སོ་ལགས་སོ། ཐུགས་རྗེ་ཆེ། ང་དེ་ཐུགས། ད་དེ་རེད་རོ། ལམ་གོལ་ཟེར་བ་དེ་ལམ་ཀྱོག་ཀྱོག་བྱས་ནས་འགྲོ་གི་རེད། དེ་ཚེ་དེ་ནམ་རྒྱུན་དམག་འཁྲུག་ལ་བེད་སྤྱོད་གཏོང་མ་རེད། ལམ་ལོག་ཟེར་བ་དེ་ང་ཚོ་གི་དེ་ལྟར་བེད་སྤྱོད་གཏོང་རོགས། རོང་ཌའི་རེག་ཤན་ལབ་རོགས་དེ་བེད་སྤྱོད་གཏོང་རོགས། འཁྱམས་པ་ཟེར་དུས་འཁྱམས་དེ་ཀྱོག་འདི་ཨང་ཁ་ཡ་ད་འཁྱམས་མ་འཁྱམས་ག་ས་ག་ལ་འཁྱམས་དེ་ཀྱོག་ལས། ད་ལམ་ནོར་ཀྱོག་འགྲོ་བ་དང་། ལམ་ཀྱོག་ཀྱོག་འགྲོ་བ་དང་དེ་འདྲའི་གི་འཁྱམས་དེ་བ་ལས་འུ་མེད་ཟེར་ལབ་འོ་དེ་ད་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་ལབ། ད་ཁྱོད་རང་ག་རེ་ཟེར་ན་སློབ་སྦྱོང་ཅིག་བྱེད་མྱོང་མེད་ཀྱོག་མི་ཅིག་གིས་ཕྱག་རྒྱ་དང་རྫོགས་ཆེན་སྒོམ་ཡོང་ཟེར་བ་ཡིན་ན་ཡང་ན་ལམ་ཀྱོག་ཀྱོག་བྱས་ནས་འགྲོ་དེ་རེད། ཡང་ན་ལམ་ནོར་ཀྱོག་ཀྱོག་དགོས་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད། ཁྱོད་རང་སློབ་སྦྱོང་ཁྱོན་ནས་བྱེད་མྱོང་ཡོད་མ་རེད་བ། ཁྱོད་རང་གཞུང་ཆེན་མོ་ལ་ཁྱོན་ནས་སྦྱོང་མྱོང་མེད་ན་ཨ་ནི་དེ་མ་གཏོགས་འགྲོ་ས་ཡོད་མ་རེད། བྱིང་བ་ཟག་པ་ལ། བྱིང་བ་ཟག་ཟེར་དུས་ང་ཚོ་དེ་ཡིན་པ། སྒོམ་རྒྱག་སྒོམ་རྒྱག་དུས་སེམས་ཕར་འགྲོ་མ་ཡོང་ཚུར་འགྲོ་མེད་ནག་ཏིག་ཏིག་ཆགས་དེ་ཡ་ཅོག་ག་གེ་ཅིག་མཐོང་ཡ་མེད་ཅོག་ཆགས་ཡ་ཡོད། ད་དེང་སང་གི་དེང་དུས་ཀྱི་སྒོམ་དེ་མང་ཆེ་ཤོས་འདི་རེད་དོ། བྱིང་བ་དེ་སྒོམ་རྒྱག་དགོས་འདུག་ག་རེ་ཟེར་ན། ཅིག་བསམ་བློ་གཏོང་ས་ཅིག་རང་ལ་གཏོང་ཨ་ནི་ཁོ་སེམས་ཅན་ཅིག་བརྟག་ཅིག་དཔྱད་པ་ཁྱོན་ནས་མ་བྱས་པ། དེའི་དགོངས་དོན་དེང་དུས་ཀྱི་སྒོམ་རྒྱབ་པའི་སྐབས་ལ་སེམས་དེ་ལྷོད་ལྷོད་ཅིག་ཆགས་བསྡད་རོགས་ཁོ། ཨ་ནི་དེའི་སེམས་སྒོམ་རྒྱབ་བསྡད་ཡོད་ན་གཉིད་ཁུག་སོང་ན་ཨ་ནི་ཡ་འགྲིག་ཟེར། ད་ཁོང་ད་སྐྱིད་པོ་ཆགས་བསྡད་ཡོད་རོགས་ཁོ། སྒོམ་རྒྱབ་ཡ་དེ་སྐྱིད་པོ་ཡོང་ཡག་གི་ཆེད་དུ་རོགས། ཨ་ནི་སྒོམ་རྒྱབ་དེ་ནི་གཉིད་ཁུག་སོང་ན་འགྲིག་ཟེར། འོ་དེ་བྱིང་བ་ཟག་པ་ཟེར་ལབ་རོགས། བྱིང་བ། བྱིང་བ་ཟག་པ་ལ་སྒོམ་དུ་འཁྲུལ་ནས་སྒོམ་པའི་གནས། བྱིང་བ་ཟག་བྱ་ཆོག་དེ་སྒོམ་ཡིན་བཟང་དེ་ག་རེད་ཀྱི་འདུག་ཟེར། ག་གེ་གི་གོ་ཡ་ཚོར་ཡ་མེད་ཆོག་དེ་ནི་ནག་ཏིག་ཏིག་དེ་དེ་ག་རེད་ཀྱི་འདུག་ཟེར། ཁམས་གོང་མར་ཡང་འཕེན་མི་ནུས་ཤིང་། འཕེན་ཟེར་བ་དེ་ལས་ཀྱིས་སྐྱེ་བ་ལེན་འོང་དུས་འཕེན་ལབ་ར། ང་ཚོ་གཅིག་ལ་ཡར་གཡུག་མར་གཡུག་ཟེར་བ་ནང་བཞིན་ལས་དགེ་བ་ཅིག་བསགས་ཚར་ན། ང་ལྷ་དང་མི་ལྷ་མ་ཡིན་ལ་སྐྱེ་གི་མིན་ཟེར་ན་ལས་དེ་འཕེན་ཡོང་རེད་ཟེར་ལ་གཡུག་བཞག་རེད་ཟེར་ལབ་རོ། ལས་ངན་པ་ཅིག་བསགས་ཚར་ན་ངན་སོང་ལ་སྐྱེ་བ་ལེན་གི་མིན་ལབ་ན་ལབ་ས་ཡོད་མ་རེད། གཡུག་བཞག་རེད་ལབ་རོ། འཕེན་བྱེད་ཀྱི་ལས་དང་འགྲུབ་བྱེད་ཀྱི་ལས་ལ་ཅིག་འོང་དེ་ལབ་ཡོད་ཟེར་རེད། འོ་དེ་འགྲེལ་བཤད་རྒྱག་ཡོད་རོ། འཕེན་ཟེར་བ་དེ་གོ་རྟོགས་ག་སླེབས་རེད་ཟེར་ན་རང་དབང་ཡོད་མ་རེད་ལབ་རོ། ངན་སོང་ག་རེ་ཟེར་ན་ཨོབ་ཤན་ཡོད་མ་རེད་ལབ། ལས་སྡུག་ཅག་ཅིག་བསགས་ཚར་ན་ངན་སོང་ལ་གཡུག་བཞག་རེད། ལས་ཡག་པོ་ཅིག་བསགས་ན་ཡར་ཁམས་གོང་མ་ལ་ཡར། ད་དེ་ལ་ཁམས་གོང་མ་ཡང་འཕེན་མི་ནུས་ཤིང་། ད་དེ་འདྲའི་སྒོམ་ཡིན་ཟེར་ནག་ཏིག་ཏིག་གི་དེ་དེ་ན་གཟུགས་དང་གཟུགས་མེད་ལ་ཡང་སྐྱེ་གི་མ་རེད། ཁྱོད་རང་ཐར་པ་དང་ཐམས་ཅད་མཁྱེན་པའི་ཐོབ་ཡག་ཕར་བཞག་ཨ་ནི་ཁམས་གོང་མ་ཟེར་ལ། ང་ཚོ་ཁམས་འོག་མ་ཟེར་དུས་འདོད་པ་ང་ཚོ་བསྡད་ས་དེ་རོ། ཁམས་འོག་མ་ཟེར་དུས་དེ་རོ། གོང་མ་དེ་ལ་གཉིས་བརྩི་རེད། གཟུགས་ཀྱི་ཁམས་དང་གཟུགས་མེད་ཁམས་གཉིས་བརྩི་རེད། འོ་དེ་ལ་ཡང་ཕན་ཐོགས་མ་རེད། ཁྱོད་རང་གི་ད་ལྟ་སྒོམ་རྒྱབ་དེ་ཅོག་གི་ཅིག་འདུག་ལས་ཀྱི་བསགས་འདུག་ད་སྒོམ་རྒྱབ་དུས་ང་ཚོ་ཀ་ལིག་ཅིག་ཀརྨ་ཅིག་བསགས་རོགས། ལས་ཀྱི་བསགས་རོགས། དེ་ལས་དེ་གི་ཡང་ཕན་ཐོགས་མ་རེད། ག་གེ་ཅིག་ཕན་ཐོགས། ཁམས་གོང་མ་ཡང་ཕན་ཐོགས་མ་རེད། ཁྱོད་རང་དེ་ལས་དེ། དུད་འགྲོའི་རྒྱུ་གྲུབ་པ་ལྟ་བུར་འགྱུར་བ་ཡིན་ཏེ། དུད་འགྲོ་ལ་སྐྱེ་ཡོང་རེད། དེ་མ་ཚད་པ་ལ་དུད་འགྲོ་སྐྱེ་ཡག་གི་རྒྱུ་གྲུབ་བསྡད་པའི་གི་བཟོ་འདྲ་རེད་ཁྱོད་རང་། ད་དེ་འདྲ་བྱས་བསྡད་པ་ཡིན་ན་ས་སྐྱ་པཎྜི་ཏ། ས་སྐྱ་པཎྜི་ཏ་ཟེར་བ་དེ་ད་ཡོངས་གྲགས་ཀྱི་མཁས་པ་ཞེ་པོ་རོ། བོད་མིའི་ནང་ལ་ཡོངས་གྲགས་ཀྱི་མཁས་པ་ཞེ་པོ་རོ། ས་སྐྱ་པཎྜི་ཏ་ཟེར་བ། ད་མཁས་པ་ཟེར་བ་དེ་ས་སྐྱ་པཎྜི་ཏ་ནང་བཞིན་བྱུང་མྱོང་མེད་ལབ་པ་རོ། བོད་པའི་ནང་ལ་དཔེ་མཁས་པ་ཡིན་ལབ་པ་རོ། དེ་ག་རེ་གསུངས་རེད་ཟེར་ན་དེ་འདྲ་ཅིག་གསུངས་རེད། བླུན་པོ་ ཕྱག་རྒྱ་ཆེ་བསྒོམ་པ། བླུན་པོ་ཟེར་དུས་སི་ཊུ་པིཌ་ལབ་རོ། ང་ཚོ་མི་ག་གེ་གི་བསམ་བློ་གཏོང་ཡ་མེད་རྒྱུ་དེ་ཚོ་ཕྱག་རྒྱ་སྒོམ་འདུག་ཟེར་བ་དེ་ཟེར། ཕལ་ཆེར་དུད་འགྲོ་རྒྱུ་རུ་འགྱུར། མང་ཆེ་ཤོས་ཀྱི་སློབ་སྦྱོང་མེད་རྒྱུ་དེ་ཚོ་གི་ཕྱག་རྒྱ་སྒོམ་བསྡད་པ་དེ་དུད་འགྲོ་སྐྱེ་བའི་གི་རྒྱུ་གྲུབ་བསྡད་འདུག་ཟེར་རོ། བྱིང་བ་རྐྱང་རྐྱང་སྒོམ་བསྡད་བཞག་འདུག་ཟེར། ཡང་ན་ཉན་ཐོས་འགོག་པར་ལྷུང་། ད་དེ་ལས་ཡག་ཙམ་བྱུང་བ་ཡིན་ན། ཉན་ཐོས་ཟེར་བ་ཅིག་ད་ང་ཚོ་དེ་ཡོད། རང་རྒྱལ་ཟེར་བ་ཉན་ཐོས་ཟེར་བ་ཐེག་པ་ཆེན་པོ་གསུམ་ཡོད། ཉན་ཐོས་ཟེར་བ་དེ་གི་ཁོ་རང་གཅིག་པུའི་ཆེད་དུ་ཐར་པ་ཐོབ་ན་བསམ་ཡོད་རེད། ཁོ་རང་གཅིག་པུ་ཐར་པ་ཐོབ་ས་དེ་དེ་ནི་ཁོ་རང་གི་ཉོན་མོངས་སྤོང་ཚར་རེད་རོ། ཨ་ནི་གཞན་དག་དོན་དག་གཅིག་འགྲོ་མ་རེད། ཁོ་རང་སྒོམ་རྒྱག་དེ་བཞག་ཐར་པ་ཐོབ་ས་དེ་ནི་བསྐལ་པ་དང་བསྐལ་པ་ཁོ་རང་སྒོམ་རྒྱག་དེ་དེ་རེད། འགོག་པ་ཟེར་བ་དེ་ལ་ཉོན་མོངས་ཐམས་ཅད་ཕར་བཀག་ཚར་བ། དེ་བཀག་ཚར་བ་བཀག་ཚར་དུས་ཨ་ནི་དེ་ལ་སྒོམ་རྒྱག་དེ་བཞག་སངས་རྒྱས་དེ་ཚོ་གིས་སེམས་ཅན་གྱི་དོན་དུ་མར་ཕེབས་ནས་ཁོ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་ཙང་སངས་རྒྱས་ཚར་དུས་མར་ཕེབས་ཡོང་རེད་ཟེར་ལབ་པ་རེད། ཉན་ཐོས་དེ་ཚོ་གིས་སྙིང་རྗེ་ཉམས་ལེན་བྱེད་ཡོད་མ་རེད། བྱང་ཆུབ་སེམས་ཉམས་ལེན་བྱེད་ཡོད་མ་རེད། སྟོང་ཉིད་རྟོགས་པའི་བློ་གཅིག་པུ་སྒོམ་རྒྱག་ཉོན་མོངས་སྤོང་ཚར་དུས་དེ་ནི་སྒོམ་རྒྱག་དེ་དེ་རེད། ད་དེ་ཕི་ལ་ཀྱི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་དེ་འདྲའི་གང་ཡང་མ་སྒོམ་ན། འདུག་ན། དུད་འགྲོ་ལ་སྐྱེ་བའི་གི་རྒྱུ་ཆགས་རེད་ཟེར་རོ། སྒོམ་རྒྱབ་དེ་ཡ་དེ། དེ་ལས་དྲག་སེ་བྱུང་ན་ཉན་ཐོས་འགོག་པ་ལ་བའི་སྒོམ་རྒྱབ་དེ་འགའ་དེ་འདྲས་ཆགས་རེད། ཡང་ན་གཟུགས་མེད་ཁམས་སུ་སྐྱེ་རེད། འདི་འདྲ་ཡར་སྐྱེ་འགྲོ་དུས་གཟུགས་ཀྱི་གཟུགས་མེད་ཀྱི་ཡར་སྐྱེ་འགྲོ་གི་རེད། ཐར་པ་དང་ཐམས་ཅད་པའི་མཁྱེན་པའི་གོ་འཕང་ཐོབ་མ་རེད་ད་རོ། ཞེས་གསུངས། ཉན་ཐོས་དང་རང་རྒྱལ་རང་གི་ཉན་ཐོས་འདི་ར་དེ། འདི་རེད་དོ། ཉན་ཐོས་ཟེར་བ་འདི་རེད། འོ་འདི་ཨ་ནི་ད་ལྟ་འདི་ཕྱི་རོལ་པ་འདི་ཚོ་ཡ་སྲིད་རྩེ་ལ་སླེབས་ནས་མ་འཁོར་བ་ལ་མ་ཡང་བབས་པས་བབས་ཀོ་ར་ཁོང་ཚོ་ཉོན་མོངས་འདི་ཡང་སྒོ་ནས་སླེབས་ནས། འདི་འདྲ་བོ་ད་ལྟ་འདི་ཉན་ཐོས་དང་རང་རྒྱལ་འདི་འཁོར་བ་ལ་སླེབས་ཀྱི་ཡོད་མ་རེད་ར། ཐར་ཚར་ར་ཡ། སླེབས་མ་རེད། འཁོར་བ་ལ་སླེབས་མ་རེད་ཁོ་ཚོ། ཨ་ལས་ལས། ཐར་པ་ཐོབ་ཚར་ན་སངས་རྒྱས་མ་རྒྱས་དེ་དེ་སངས་རྒྱས་དེ་ད་ཁོ་ཚོ་རྒྱུད་ལ་དེ་བྱང་ཆུབ་སེམས་ཡོད་མ་ར། དེ་མ་གཞི་ཁོ་ཚོ་ཐར་པ་ནི་ཐར་ཚར་རེད་ར། ཨ་རོ་རེད། འཁོར་བ་ནི་ཐར་ཚར་རེད། ཐར་པ་ཐོབ་ཚར་རེད། ཨ་ལས་ལས་ལས་ཐུགས་རྗེ་གནང་། ད་ཁོ་ཚོ་གི་སེམས་ཅན་གྱི་དོན་དག་གྲོགས་མ་རེད། ད་ཁོ་ཚོ་སངས་རྒྱས་ཡག་ལྷག་དེ་ཡོད་རེད། སངས་རྒྱས་ཡག་ལ་དུས་ཚོད་ཞིག་འགོར་དེ་རིགས་ལ་ཁོ་སྒོམ་རྒྱབ་དེ་དེ་རིགས་ལ་ཁོ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དེ་ཚོ་ཉམས་ལེན་ཁྱོན་ནས་མ་བྱས་པ་ཡིན་ཙང་ཁོ་རང་ཐར་པ་ཐོབ་ཚར་ད་ནི། ལྷོད་ལྷོད་བྱས་ནས་དེ་ཤག་རེད་ལ། ང་ཚོ་དེ་ལ་ཡོང་། འདི་མི་བདེ། བོད་ལ་རྒྱ་གར་ལུང་པ་དང་བོད་ནང་ལོགས་ལ་ཨ་རི་ཚོ་སླེབས་འོང་མཁན་ཁ་ཤས། ཨ་ནི་ཚོ་སླེབས་ཚར་བ། ཌྲག་དེ་འདྲའི་ཟ་ནས་ལྷོད་ལྷོད་བྱས་དེ་དེ་མི་བདེ་ག་ག་དེ་ལ་དྲན་པ་བྱེད་བྱེད་ཕེ་ཕོ་ལོ་དེ་ཡོང་སྤྲད་རོགས་མ་བྱེད་བྱེད་དེ་ཁོ་ཐར་པ་ཐོབ་བྱེད་དེ་དེ་ལ་ཁོ་རང་ཁོ་རང་ཕེ་ལ་དཀའ་ལས་ག་ཚད་ཟ་ཕོ་ལོ་ཡང་ག་ཁག་ཁག་ག་ཚད་དེ་དེ་ན་དེའི་ཁ་པར་ག་ཚད་གཏོང་ན་ཆ་ཚང་དེ་ལ་བི་ལོག་གཏོང་བྱེད་དེ་ཌྲག་ཟ་དེ་དེ་མི་བདེ་འོ་དེའི་སོ་རེ་ལབ་རེད། ཉན་ཐོས་དང་རང་རྒྱལ་དང་ཐར་པ་ཐོབ་ས་དུས་ཞེ་ད་བསམ་བློ་གཅིག་གཏོང་མ་རེད། ཁོ་རང་སྒོམ་རྒྱག་སྐྱིད་པོ་གཅིག་དེ་དེ་རེད་ལབ། རྒན་ལགས། ད་ལྟ་ཉན་ཐོས་འགོག་པར་ལྟུང་ལབ་ཡ་ཞིག་འདུག་ཨ། ད་ལྟ་ཉན་ཐོས་འགོག་པ་གསུང་ཡས་འདི་ཉན་ཐོས་ཀྱི་གནས་ཅིག་གསུང་གི་ཡོད་ས་རེད་པས། ཉན་ཐོས་ཟེར་བ་དེ་སྒོམ་རྒྱག་མཁན་ཅིག་འགོག་པ་ལ་སྙོམས་པར་ཞུགས་ཟེར་ལ། འགོག་པ་ཟེར་བ་དེ་འགོག་བདེན་ལབ་པ་རེད། འགོག་བདེན་ལ། འགོག་བདེན་ལ་སྒོམ་རྒྱབ་བསྡད་རེད་ཟེར་ལ། ལྟུང་ཟེར་བ་དེ་ལྟུང་ཟེར་དེ་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་ཅིག་ཡིན་ན་མར་ཟག་འོང་དུས་ལྟུང་ལབ་རོགས་ང་ཚོ། ལྟུང་ལབ་རོགས། ལྟུང་མོ་ཧ་དེ་གཅིག་པ་རེད། འགོག་ལས་དེ་དེ་དེ་ལ་འགོག་བདེན་ལ་བཞག་པ་རེད། འགོག་བདེན་ལ་སྒོམ་རྒྱབ་བསྡད་རེད་ལབ་རོགས། མྱང་འདས་ལ་ཐར་པ་ལ་སྒོམ་རྒྱབ་ནས་བསྡད་རེད་ལབ་རོགས། འགོག་བདེན་ཟེར་བ་འགོག་ཟེར་བ་དེ། ཨ་ནི་ལགས་སོ་ལགས་སོ། དགེ་བཤེས་ལགས། གོང་དུ་གང་དེ་ལ་བླུན་པོས་ཕྱག་རྒྱ་ཆེ་བསྒོམ་པ་ལ་ན་འོ་འདི་ང་གོ་ཚོད་མ་སོང་། ཀོ་སི་ཊུ་པིཌ་དེ་ཚོ་གི་ཕྱག་ཆེན་བསྒོམ་པ་ཡིན་ན་ཕྱག་རྒྱ་ཆེ་ཟེར་དུས་ཕྱག་ཆེན་ཟེར་བ་དེ་རེད། ཕྱག་ཆེན་རྫོགས་ཆེན། གང་གི་ཕྱག་ཆེན། ཨ་ནི་གང་གི་ཕྱག་ཆེན་འདི་རེད། འོ་དེ་རེད་དེ་རེད། ཨ་ལས་ལགས་ལགས། ཚིག་དེ་ག་རེ་ཟེར་ན་འདི་འདྲ་བྱེད་དགོས་ར། འདིའི་ནང་ལ་བླུན་པོས་ཕྱག་རྒྱ་ཆེ་བསྒོམ་པ་ཚིག་བདུན་བཟོ་དགོས་འདུག་བདུན་བཟོ་དགོས་དུས་ཚིག་དེ་འདྲ་དགོས་ར། གཉིས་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 བཟོ་དགོས་ཡོད་ར། དེ་ཡིན་པ་ཡིན་ཙང་ཁོ་ཕྱག་ཆེན་མ་ལབ་ཅིག་ཕྱག་རྒྱ་ཆེ་ལབ་ར་ཁོ་ར། དེ་ཚིག་བཟོ་དགོས་ཡོད་པ་ཡིན་ཙང་། རྩོམ་སྙན་པོ་ཡོང་ཡ་ཆེད་དུ་རེད་དེ། རྒན་ལགས། དགོངས་དག་ད་ལྟ་དེ་ལ་ཉན་ཐོས་དེ་མིང་ཚིག་ལ་བཞག་པ་རེད། བྱ་ཚིག་ལ་བཞག་པ་རེད། ཉན་ཐོས་ཟེར་བ་དེ་མིང་ཚིག་རེད། ཨ་ནི་ཉན་ཐོས་ཟེར། ཨ་ནི་འགོག་པར། འགོག་པ་ཟེར་དུས་དེ་ཡང་མིང་ཚིག་རེད། ལྟུང་ཟེར་བ་དེ་བྱ་ཚིག་རེད། མར་ཟག་ཡོང་གི་རེད་ཟེར་ལབ་པ་རེད། ལགས་སོ། ད་དེ་ནས་ལས། ཞེས་གསུངས་ཟེར། དེས་ན་རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་ག་རེ་ཉམས་ལེན་བྱེད་དགོས་ཟེར་ན། ལམ་གྱི་གཙོ་བོ་གསུམ། ལམ་གྱི་གཙོ་བོ་རྣམ་གསུམ་གང་རུང་གིས་མ་ཟིན་པར་སེམས་ཀྱི་ངོ་བོ་ཁ་དོག་དང་དབྱིབས་སོགས་མེད་པར་བརྟགས་ནས། ལམ་གྱི་གཙོ་བོ་རྣམ་པ་གསུམ་ག་རེ། ངེས་འབྱུང་བྱང་སེམས་ཡང་དག་པའི་གི་ལྟ་བ་གསུམ་ཟེར་བ་དེ་རེད་བ། ངེས་འབྱུང་ཟེར་བ་དེ་རི་ནང་ཟེར་བྱེད་ཀྱི། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་བ་དེ་བོ་དྷི་ཙིཏྟ་ཀྱི། ཨ་ནི་ཡང་དག་པའི་གི་ལྟ་བ་ཟེར་བ་དེ་realization of emptiness ཟེར་ཡ་རྒྱུ། འོ་དེ། འདི་གསུམ་གང་ཡང་མེད་པའི་གི་སྟེང་ནས་ཟེར་ལབ་པ་རེད། ངེས་འབྱུང་བྱང་སེམས་ཡང་དག་པའི་གི་ལྟ་བ་སོགས་གང་ཡང་མེད། གསུམ་གང་རུང་གིས་མ་ཟིན་པར་ཟེར་དུས་དེ་གསུམ་གང་ཡང་མེད་པའི་གི་སྟེང་ནས། ཟིན་ཟེར་བ་དེ་དེ་གསུམ་སོ་སོའི་རྒྱུད་ལ་མེད་པའི་གི་སྟེང་ནས་སེམས་ཀྱི་ངོ་བོ། ད་གོ་ད་ན་དེ་དེ་ལབ་པ་རེད་ད། ཕྱག་ཆེན་སྒོམ་དེ་ག་བློ་སྦྱོང་མི་སྦྱོང་གི་ཕྱག་ཆེན་སྒོམ་མཁན་དེ་ཚོ། སེམས་ཀྱི་ངོ་བོ་ཟེར་དུས་སེམས། ཁ་དོག་འདུག་དང་མི་འདུག་སེམས་དཀར་ལ་འདུག་དང་མི་འདུག་སེམས་ལ་དབྱིབས་འདུག་དང་། དབྱིབས་ཟེར་དུས། དེ་མ་རེད། ང་ཚོ། བཟོ་ལྟ་འདྲ་བོ་འདུག་དང་མི་འདུག་རོ། བཟོ་ལྟ་རིང་པོ་འདྲ་ཐུང་ཐུང་འདྲ་འདྲ་འདུག་དང་མི་འདུག་ཨ་ནི་བརྟགས་ནས་བརྟག་དཔྱད་བྱས་ནས་སྒོམ་བརྒྱབ་བསྡད་པ་དེ་ཟེར། ཀྱེ་ཀྱེ། རོ། སྔ་མའི་གི་རྗེས་མི་ཆོད་ཟེར་ལབ་འོང་དུས་སྒོམ་དེ་འདྲའི་ལབ་འདུག་སྒོམ་དེ་འདྲའི་ལབ་དུས། དབྱིན་ཇི་གི་དེ་ཚོ་སྒོམ་ལབ་དུས་ད་present ལབ་དེ་མི་དེ་སྔོན་མ་མ་སྒོམ། སྔོན་མ་བསམ་བློ་མ་ཐོངས། རྗེས་མ་བསམ་བློ་མ་ཐོངས། ད་ལྟ་རང་བསམ་བློ་ཐོངས། ད་ལྟ་རང་བསམ་བློ་ཐོངས་ལབ་དེ་འདུག་དེ་ལབ་པ་རེད། སྔ་མའི་རྗེས་མི་ཆོད་ཟེར། སྔོན་མ་ག་རེ་ག་རེ་བྱུང་འདུག་དང་མི་འདུག་བརྟག་དཔྱད་མ་བྱས་པ་ཅིག་རེད་བ། སྔ་མའི་གི་རྗེས་མི་ཆོད། མ་འོངས་པའི་སྔུན་མི་བསུ་ཟེར་ལབ་འོང་དུས་མ་འོངས་པ་ག་རེ་ག་རེ་ཡོང་མིན་གྱི་ཆ་ཡི་སྐྱོན་དང་མ་མཐོང་བ་ཅིག་ད་སེམས་སྒོམ་རྒྱབ་དུས་དེ་འདྲའི་སྒོམ་རྒྱབ་དགོས་འདུག་སེམས་རང་ལ་mindfulness ཟེར་ཡ་དེ་དེ་རེད་དོ། དེ་སྒོམ་རྒྱབ་དུས་དེ་རེད། དེ་རང་རེད་དོ། ད་ལྟ་དེ་ག་རེ་ཟེར་ན་སྔ་མ་བསམ་བློ་མ་ཐོངས། ཕྱི་མ་བསམ་བློ་མ་ཐོངས། Present present སྐྱོན་བརྗོད་ལབ་དེ་འདུག་འོ་འདི་ཅིག་ཨ་ནི། སེམས་དེ་ལ་ཁ་དོག་དང་ག་གེ་གི་མེད་ཀྱང་དེ་འདྲའི་གི་སྒོམ་རྒྱབ་བསྡད་པ་ཡིན་ན་སོགས་ངོ་སྤྲོད་དེ་ཟེར། དེ་འདྲའི་གི་introduce འདྲ་བོ་གི་འགྲེལ་བཤད་རྒྱབ་སྟེ། ངོ་སྤྲོད་དེ། དེ་ཙམ་གོམས་ཁུར་བྱས་པས་ནི། དེ་འདྲའི་གི་སྒོམ་རྒྱབ་པའི་གི་ཁུར་ཟེར་ཡ་གི་ཁ་ལག་ཟ་བའི་ཁུར་འདྲ་བོ་ཡིན་ཟེར་བས་སོ། ལ་མེད་ད་ཁ་ལག་ཟ་ཚར་ཡིན་པས། ཟ་བའི་ཁུར་ཡིན། ད་ཅི་ཅི་ཟ་ཟ་ཟ་ཡིན་ཟེར་ཡ་གི་འོ་དེ་སྒོམ་རྒྱབ་ཁུར་བྱས་པ་ནི། མི་ཚེ་དོན་མེད་སྟོང་ཟད་འབའ་ཞིག་ཏུ་འགྲོ་བས། མི་ཚེ་དེ་དོན་དག་ཁྱོན་ནས་མེད་ཀྱང་། ད་མི་ཚེ་འཕྲོ་བརླག་འགྲོ་གི་རེད། Waste འགྲོ་གི་རེད་ཟེར། སྟོང་ཟད་འབའ་ཞིག་ཏུ་just རོ་འགྲོ་བ་ལས། ས་ལམ་གང་ཡང་བགྲོད་མི་ནུས། ས་དང་ལམ་ཟེར་བ་དེ་ང་ཚོ་ལམ་ཟེར་བ་ལམ་ཚོང་ལམ་ཐོག་སུ་རྒྱུ་ལམ་ཐོག་སུ་གོང་ལམ་ཐོག་སུ་ཟེར་བ་དེ་རོ། ས་དང་ལམ་གང་ཡང་བགྲོད་མི་ནུས་སུ་འགྲོ་ཐུབ་མ་རེད། བགྲོད་ཟེར་བ་དེ་འགྲོ་བའི་གི་དོན་དག་རོ། བྱང་སེམས་དང་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་། ངེས་འབྱུང་གི་བསམ་པ་གཅིག་རོ། ངེས་འབྱུང་གི་བསམ་པ་གཅིག་ཡང་དག་པའི་གི་ལྟ་བ་ཟེར་བ་དེ་སྟོང་ཉིད་རྟོགས་པའི་ལྟ་བ། སྐྱབས་འགྲོ་གི་ཟིན་ན། སྐྱབས་འགྲོ་རོ། ད་དེ་ད་ངས་ཚོ་ཧ་གོ་རོ། རིམ་བཞིན་ཐེག་ཆེན་གྱི་ཉམས་ལེན། ཐེག་པ་ཆེན་པོ་གི་ལམ་ཉམས་ལེན་དེ་ཆགས་རེད། ཐར་པའི་ཉམས་ལེན། ཐར་པ་ཐོབ་ཡག་གི་ཉམས་ལེན་ཆགས་རེད། ནང་པའི་ཆོས་སུ་འགྲོ་བས། ནང་པའི་ཆོས་དངོས་གནས་ཆགས་ཀྱི་རེད་ཟེར་བ། དེ་མ་ཡིན་པ་སློབ་སྦྱོང་ཁྱོན་ནས་མེད་ཀྱང་སྒོམ་རྒྱབ་བསྡད་ན་ནང་པའི་ཆོས་ཆགས་ཡོད་མེད་ཀྱི་ཧ་གོ་མ་རེད་ཟེར་རོ། ལམ་མ་ནོར་བ་དེ་འདྲ་ལ་འཇུག་དགོས། ལམ་དངོས་གནས་ཀྱི་དཀའ་ལས་རྒྱབ་པ་དེ་ལ་དཀའ་ལས་རྒྱབ་པོ་ཆོག་པ་ཅིག་ཨ་ནི་ཏག་ཏག་ཅིག་བྱེད་དགོས་རེད་ཟེར་རོ། དེ་འདྲ་མེད་པར་སེམས་ཀྱི་ངོ་བོ་གསལ་སྟོང་། སེམས་ཀྱི་ངོ་བོ་གསལ་བོ་རེད་ཟེར་ཡ་ཅིག་རོ། སེམས་ཟེར་བ་དེ་གསལ་བོ་རེད། གསལ་རིག་རེད་ཟེར་ཡ་ཅིག་འཛིན་མེད་ཟེར་དུས། བདེན་པར་གྲུབ་པ་འཛིན་པའི་གི་འཛིན་པ་མ་རེད་ཟེར་ཡ་ཅིག་རོ། འཛིན་མེད་ཟེར་བ་ཅིག་འོ་དེ་འདྲའི་ཅིག་སོགས་རྟོགས་པ་ཙམ་གྱིས་དེ་འདྲའི་ཅིག་ཧ་གོ་བ་ཡིན་ན་ཟེར་བ། སེམས་ངོ་བོ་གསལ་བ་ཡིན་པ་དང་ཁོ་བདེན་འཛིན་མ་ཡིན་པ་དེ་འདྲའི་ཅིག་ཧ་གོ་བ་ཙམ་གྱིས་གི་བདག་འཛིན་ལ་ཅི་ཡང་གནོད་མི་ནུས་པས། བདག་ཏུ་གྲུབ་པ་འཛིན་པའི་གི་འཛིན་པ་དེ་ལ་ག་གེ་ཅིག་གནོད་ཀྱི་ཐུབ་མ་རེད། དེ་ག་གེ་ཅིག་སོགས་ཐུབ་མ་རེད། རབ་ན་མུ་སྟེགས་ལྷག་སྤྱོད་ལྟར་འགྱུར་ཉེན་ཡོད་ཟེར་བ། ད་དེ། ལམ་འགྲོ་མ་བཅུག་ན། མུ་སྟེགས་ལྷག་སྤྱོད་ནང་བཞིན་ཆགས་པའི་ཉེན་ཁ་ཡོད་རེད། མུ་སྟེགས་ལྷག་སྤྱོད་ཟེར་ཡ་དེ་ད་ཅི། ཉི་མ་བྱུང་དག་གི་སྒོམ་བརྒྱབ་ནས་རལ་པ་ཙི་ཙི་ཟ་ནས་ཁོ་མ་སྐྱེ་དམྱལ་བ་སྐྱེ་འོང་ཡ་ཡོད། འོ་དེ་ནང་བཞིན་ཆགས་ཡོང་ཟེར། ད་ཁྱོད་རང་གི་སློབ་སྦྱོང་ཅིག་མ་བྱས་ན། དེ་ལྟར་དམན་པའི་ལམ་ལ་བཟང་པོར་མི་འཛིན་པར། ད་དེ་འདྲའི་གི་དམའ་ཟེར་དུས་ལམ་གྱི་སྐྱོ་བོ་ཟེར་བའི་སོང་རེད་རོ། ད་weak ཟེར་ཡ་ཅིག་ལམ་སྐྱོ་བོ་དེ་འདྲའི་ཅིག་ལ་ཨ་ནི་ཡག་པོ་རེད་ཟེར་ཡ་ཡོད་མ་རེད་ཟེར་རོ། འདི་འདྲའི་སྒོམ་གཅིག་པུ། ལམ་ཡང་དག་དང་ལྟར་སྣང་འབྱེད་ཤེས་པ་དགོས། ལམ་ཡང་དག་པ་ག་རེ་འདུག་དང་ལམ་སྡུག་ག་ག་རེ་འདུག་ད་ཧ་གོ་དགོས་རེད། ཧ་གོ་བ་ལ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་མ་བྱས་ན་ཁྱོད་རང་སྒོམ་རྒྱག་ཡི་དཀའ་ལས་ག་ཚད་བརྒྱབ་པ་ཡིན་ན་ད་ག་གེ་བྱུང་འགྲོ་ཐུབ་མ་རེད། འཁོར་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་པའི་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།